ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ང་བསྟན་འཛིན་རྡོ་རྗེ་ཡིན། དེང་སང་འཛམ་བུ་གླིང་ཁྱོན་ཡོངས་ཀྱི་ནང་ལོགས་ལ་ཡང་སྤྱི་ཚོགས་ཀྱི་དགོས་མཁོ་དང་ལྷག་པར་དུ་དུས་ཀྱི་འགྱུར་བ་ལ་གཞིགས་པའི་ཐོག་ནས་གསར་གཏོད་རང་བཞིན་ལྡན་པའི་ཐོག་ནས་ཚོང་ལས་གཉེར་མཁན་མི་ཉུང་བ་ཞིག་ཐོན་བཞིན་པ་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་མཚོན་པ་ཡིན་ནའི། སློབ་གྲྭ་ཐོན་པའི་རྗེས་ལ་ཡང་ལས་ཁུངས་ནང་ལོགས་ལ་ཡང་ལས་ཀ་བྱེད་དགོས་བསམ་པའི་སྲོལ་རྒྱུན་གྱི་བསམ་བློ་དེ་དོར་བྱས། སོ་སོ་རང་ཉིད་ཀྱི་འདོད་པ་དང་ལྷག་པར་དུ་ཅིག་གསར་གཏོད་རང་བཞིན་ལྡན་པའི་ཐོག་ནས་ཚོང་ལས་གཉེར་མཁན་དེང་སང་མི་ཉུང་བ་ཞིག་ཐོན་བཞིན་པ་རེད། དེ་རིང་ང་ཚོའི་བློ་གསར་གཞོན་ནུའི་ལས་རིམ་འདིའི་ནང་ལོགས་ལ་ཡང་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་ཨ་ནི་ཅིག་སྲོལ་རྒྱུན་གྱི་བསམ་བློ་དེ་དོར་བྱས། ཨ་ནི་སོ་སོའི་གི་བསམ་བློའི་རང་དབང་ལྡན་པའི་ཐོག་ནས་ཚོང་ལས་གཉེར་མཁན་ཁག་ཅིག་དང་ལྷན་དུ། ཨ་ནི་ཚོང་ལས་ཀྱི་དགེ་སྐྱོན་རེད། ལྷག་པར་དུ་སོ་སོའི་སྒེར་གྱི་ཉམས་མྱོང་དང་འབྲེལ་བའི་ཐོག་ནས་གླེང་མོལ་ཁག་ཅིག་ཞུ་གི་ཡིན། ཐོག་མ་དེ་ལ་རྣམ་པ་ལྷན་རྒྱས་དེ་རིང་ང་ཚོའི་ལས་རིམ་ཐོག་ཕེབས་པར་འཚམས་འདྲི་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། དང་པོ་དེ་ལ་ངས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་རྣམ་པ་ཚོ་སོ་སོའི་གི་ཚོང་ལས་དེ་མིང་ག་རེ་རེད། ཅིག་ངོ་སྤྲོད་བིག་ཅིག་གནང་དང་། བཀྲ་ཤིས་བདེ་ལེགས། ང་སློབ་གྲྭ་འདི་མ་སུ་རི་ནས་ཐོན་ཡིན་ར། 2012་ལ་ང་སློབ་གྲྭ་བཞག་ཡིན། ཨ་ནི་འཛིན་གྲྭ་བདུན་པ་བར་དུ་འགྲོ་ཡིན། འདི་ནས་བྱས་ད་ལམ་ཁ་ལ་ད་ཏུས་ཏུས་ལྷག་བྱས་ད་སོ་སོས་ད་ཚོང་རོགས་ཤིག་མ་སོང་ནས་ད་རྒྱ་ཡིན་ཏིས་ཏིས་ར། ཨ་ནི་ལག་ཤེས་དེ་གལ་ཆེན་པོ་མཐོང་ས། ཨ་ནི་བྱས་ཙང་ངས་སྐྲ་དེ་སྦྱངས་ཡིན་ར། ད་ལྟ་ངའི་སྐྲ་ཁང་འདིའི་མིང་ལ་ཨ་ལ་ས་ལོན་ལབ་ཡོད། ཨ་ནི་འདི་ཨ་ནེ་དགོན་པ་འཁྲིས་དེ་ཡོད། ངའི་མིང་ལ་ཡ་བྱམས་པ་བསྟན་དར་ལབ་ཡོད། ཨ་ནི་ད་ངའི་ཚོང་དེ་སྐེ་རགས་བྱས། ཨ་ནི་གཙོ་བོ་ཀལ་མན་དང་ལྡེ་ར་ལྡུན་གཞིས་ཆགས་ལ་ཡོད་རེད། ཨ་ནི་སྐེ་རགས་བཟོ་གྲྭ་དེ་ཨ་ནི་2015་ལོ་ལ་ང་ཚོ་མ་སུ་རི་བུ་ཕྲུག་ཁྱིམ་སྡེའི་སློབ་ཕྲུག་གསུམ། ལྷ་མོ་བཀྲ་ཤིས་དང་ཡེ་ཤེས་དཔལ་འབྱོར། ཨ་ནི་ལྷ་མོ་བཀྲ་ཤིས་འདྲ་ཆ་བཞག་པ་ཡིན་ན་MBA ཀོར་སི་བྱས་རེད། ཨ་ནི་ཡེ་ཤེས་དཔལ་འབྱོར་འདྲ་ཆ་བཞག་པ་ཡིན་ན་ཨ་ནི་ཀམ་པུ་ཊར་ཨིན་ཇི་ནི་ཡ་རིང་བྱས་རེད། ཨ་ནི་ང་འདྲ་བྱས་ཡིན་པ་ཡིན་ན་ཨ་ནི་BA Mass Communication དེའི་རྗེས་ལ་ཨ་ནི་ཕེ་ཤན་ཕོ་ཊོ་གྷ་ར་ཕི་ཨ་ནི་སློབ་སྦྱོང་བྱས་རེད། ཨ་ནི་དེ་འདྲས་བྱས་བྱས་ད་ལྟ་བར་དུ་ལོ་3་འགྲོ་ཡོད་རེད། ལོ་3་རིང་ག་ལ་ཡ་ཨ་ནི་ང་ཚོས་ག་ས་ག་ལ་སྒོ་མང་པོ་བྱས་ཡོད་རེད། སྒོ་མང་པོ་བརྒྱབ་ཡོད་རེད་ཡ། ད་ལྟའི་ཆ་ལ་ཡ་ལས་བྱེད་ཁྱོན་བསྡོམས་20་བྱས། ཨ་ནི་བཟོ་གྲྭ་ཨ་མ་དེ་ཀལ་མན་ཊོན་གཞིས་ཆགས་ལ་བྱས། ཨ་ནི་ད་ལྟ་ཉེ་ཆར་རང་རྡ་རམ་ས་ལ་ལ་ཡ་ཨ་ནི་ཡན་ལག་ཆུང་ཆུང་ཞིག་སྒོ་ཕྱེ་ཡོད་རེད། བཀྲ་ཤིས་བདེ་ལེགས། ང་བསྟན་འཛིན་ཆོས་འཛིན། ཨ་ནི་ངེད་ཀྱི་ཚོང་འདིའི་མིང་ལ་ཡིན་ན་ཨ་ནི་Girls Closet ལབ་ཀྱི་རེད། སོ་སྔོན་མ་2012་ལོ་ལ་འདི་བྱས་ནས་དྲ་རྒྱ་ནང་ལ་ཨོན་ལའིན་འགོ་བཙུགས་ཡོད་ར། ཨ་ནི་ད་ལྟའི་ཆ་ལ་ཡིན་ན་ཨ་ནི་ཨོཕ་ལའིན་དང་ཨོན་ལའིན་གཉིས་ཀ་འགྲོ་བསྡད་ཡོད་ར། ངེད་ཀྱི་ཚོང་ག་འདྲས་འགོ་བཙུགས་ཡོད་ལབ་ན་ཐེངས་མ་དང་པོ་དེ་ལ་ང་ཨ་ནི་ལྡི་ལི་ལ་ཇ་ལི་ཡུ་ནི་ཝར་སི་ཊི་ལ་ཨིང་ལིཤ་ལི་ཊེ་རེ་ཅར་བྱས་ར། འདི་བྱས་ལ་སློབ་སྦྱོང་བྱས་བྱས་ཨ་ནི་ཚོང་གི་བསམ་བློ་དེ་མང་པོ་སླེབས་དུས་དེ་ནི་ངེད་ཀྱི་ལམ་ཁ་དེ་ག་རེ་ཚོང་རང་ཐོག་ལ་འགྲོ་ན་ཡག་རེད་བསམ་སོང་། ཨ་ནི་འོན་ཏེ་གི་བེ་ཅི་ལར་སི་ཐོག་ནས་ཕེ་ཤན་བི་ཛི་ནེ་སི་མེ་ནེ་ཇི་མེན་ཊི་བྱས། དེ་ཚར་བ་རྗེས་ལ་ག་རེ་བོད་གཞུང་གི་ད་ལྟ་ཊེཌ་འགོ་བཙུགས་དུས་འདི་ལ་པར་ཊི་སི་པེ་ཊི་བྱས་ཤིང་ཨ་ནི་རོ་བཞིན་ད་འགོ་བཙུགས་ད་ལྟ་Girls Closet ནས་ཡ། དེང་སང་ཡིན་ན་སློབ་གྲྭ་ནང་ལོགས་ལ་སློབ་ཕྲུག་ད་ཅིག་འཚར་ལོངས་བྱེད་བཞིན་པ་དེ་ཚོ་ཡིན་པ་ཡིན་ནའི་ཅིག་མ་འོངས་ཀྱི་མདུན་ལམ་ཐོག་ལ་ཡིན་པ་ཡིན་ན་ང་འདི་བྱེད་ཀྱི་འདི་བྱེད་ཀྱི་ལབ་ནས་ཅིག་ཤུགས་ཆེན་པོ་རུ་ཆགས་བསྡད་ཀྱི་འདུག་ཡིན་པ་ཡིན་ནའི་ད་གཞོན་སྐྱེས་ཁ་ཤས་ཅིག་ང་མ་འོངས་པ་ལ་འདི་འདྲ་བྱེད་ཀྱི་ཡིན་བསམ་རེད་དེ། ཡིན་ནའི་ལག་བསྟར་གནང་ཐུབ་ཀྱི་ཡོད་མ་རེད་བ། ཅིག་རྣམ་པ་ཚོ་ཡིན་པ་ཡིན་ན་ཅིག་སོ་སོའི་བསམ་བློ་ནང་ལོགས་ལ་ཡང་འཁོར་བ་ནང་བཞིན་དེ་སྔ་སློབ་སྦྱོང་མ་འདྲ་ཞིག་གནང་བ་ཡོད་ནའི་ཡང་ཅིག་སོ་སོའི་གི་འདོད་པ་གཞིར་བཟུང་གི་ཡང་ཅིག་ད་ལྟ་མི་ཚེ་ནང་ལོགས་ལ་དུ་སོ་སོ་སྒེར་གྱི་ཕྱག་ལས་ཤིག་གནང་བཞིན་པ་ར། ཅིག་བཀྲ་ཤིས་ལགས་ཡིན་པ་ཡིན་ན་ད་ལྟ་སྐྲ་ཞྭ་དེ་ཅིག་ག་འདྲ་འདྲ་བོ་ཅིག་ཐོག་ནས་ཐོག་མར་འགོ་ག་འདྲ་བཙུགས་པས་ཁྱེད་རང་གིས། ངས་སྐྲ་ཞྭ་འགོ་བཙུགས་པའི་རྒྱུ་མཚན་རོ་དེ་གཅིག་དང་ད་དང་པོ་ད་ང་བསམ་བློ་དེ་མེད། ནས་ར་ད་ངས་ཚོང་མི་ཉུང་ཞིག་རྒྱག་ཡིན་ར། ལམ་ཁ་སྒང་ཁྲོམ་སྟོན་པའི་ནས་ར་ད་ཉིས་སྟོང་ད་ཕལ་ཆེར་14་དང་14་དང་དེ་བར་ལ་ད་ང་ལམ་ཁ་ལ་ཁྲོམ་སྟོན་ཨ་ནི་ཅ་ལག་ཙག་ཙིག་འདི་ཚོང་རྒྱག་ཡོད། སི་ཊེ་ཊི་བེང་ད་ལྟ་ང་ཚོ་གཡག་ཟ་ཁང་བྱོས་ཡ་དེ་རྒྱབ་ལོགས་དེ་ར། འདི་ཚོང་རྒྱབ་དེ་དུས་ཚོད་པ་ཡང་ཞོར་དེ་ལ་ཚོང་གཞན་དག་ག་རེ་རྒྱག་འདུག་ལྟ་ཡིན་པ། ཨ་ནི་ཚོང་གཞན་དག་དུས་ཚོད་རྒྱབ་དུས་ཚོད་པ་ཕྱུག་པོ་ཆགས་པ་ད་དངོས་གནས་ལས་སླ་པོ་འདུག་དྲང་པོ་བཤད་འོ་ན་ཚོང་འདི་དེ་རྒྱབ་བྱས་ར། ཨ་ནི་ཞོར་དེ་ལ་ད་ང་ཚོ་རྒྱབ་ལོགས་ཡིན་ནི་ད་ཚོང་འདྲ་མི་འདྲ་རྒྱག་ཡ་ཡོད་རེད། ད་དེ་དེ་ཞུ་མ་དགོས་བྱས་ར། གཅིག་ག་ང་འཛིན་གྲྭ་བདུན་པ་མ་གཏོགས་མ་འགྲོ་མེད། ད་ང་འགྲོ་འཛིན་གྲྭ་བདུན་པ་མ་གཏོགས་མ་འགྲོ་རྒྱུ་སྤྱི་བཏང་གི་སྤྱི་ཚོགས་ནང་དཔེ་མང་པོ་རེད། ཡིན་ནའི་ཚོང་རྒྱག་མཁན་ཡོད་རེད། ཚོང་མ་རྒྱག་མཁན་ཡོད་རེད། ཡིན་ནའི་ང་འགྲོ་འཛིན་གྲྭ་བདུན་པ་ལ་འགྲོ་རྒྱུ་དུས་ཚོད་ད་ད་ལྟ་དུ་བསྡད་རྒྱུ་འདི་མང་པོ་ཡོད་རྒྱུ་རེད། དུས་ཚོད་སེམས་ཤུགས་མ་ཆག་དང་པོ་ཉིད་ལ་འགྲོ། ག་ལ་ན་ག་རེ་ནས་བྱས་འདུག་སོ་སོ་ཡ་སློབ་སྦྱོང་ད་ཞུ་ཞུ་བྱས་མེད་ནའི་ལས་སློབ་སྦྱོང་བྱེད་རྒྱུ་ནང་བཞིན་ལ་མི་ནང་བཞིན་འདྲ་བོ་འདྲ་བོ་སྤྱི་ཚོགས་ནང་འགྲོ་ཐུབ་འདུག་ཟེར། ཨ་ནི་སྐྲ་ཁང་འདི་ག་འདྲས་འགོ་བཙུགས་ཡིན་ན་ཨ་ནི། ད་ངས་ཏུ་གཟིམ་ཆུང་ནང་འཛུལ་རྗེས་ད་མར་དོན་དུས་ཙམ་པ་ད་ཡང་ཨོ་ཁེ་ད་ལག་ཤེས་དེ་ཡོད་ན་ཡག་པོ་འདུག་ར། ལག་ཤེས་དེ་ནི་ཚོང་རྒྱག་དེ་དཔེ་ཡག་པོ་འདུག་ཨ་ནི་དེ་ཕུགས་ལ་བརྟན་པོ་འདུག་ར། ཨོ་ཁེ་ད་ཚོང་དེ་སྒོ་བརྒྱབ་པ་ཆ་བཞག་ནས་སོ་སོ་ལག་ཤེས་དེ་ཡོད་ར། ལག་ཤེས་དེ་ཚོང་དེ་སྒོ་བརྒྱབ་ནས་དེ་ཚོ་ད་སོ་སོ་ཞུ་འདི་ཡར་ལངས་མ་ཐུབ་ནས་ཡང་མི་གཞན་དག་ཚོ་སྤྱི་ཚོགས་ནང་ལས་ཀ་བྱེད་ག་འགྲོ། ཡང་སྤྱི་ཚོགས་ནང་ལ་ཡང་འདྲ་བོ་འདྲ་བོ་འགྲོ་ཐུབ་ད། ཨོ་དེ་ཏུ་བྱས་རྗེས་ངས་སྐྲ་ཁང་དེ་ཏུ་བྱས་རྗེས་འགོ་བཙུགས་ཡིན་པ། ཨ་ནི་སྦྱང་དུས་ལས་དཀའ་ལས་འགྲོ་བྱུང་སོང་། ཨ་ནི་སྤྱི་བཏང་གི་དང་པོ་ངས་ལ་དེ་ལ་འགྲོ་ཡིན། སའུཐ་དང་ང་ཚོ་ཀེ་ར་ལ་ལས་བྱོས་ར། ཀེ་ར་ལ་ལ་ང་ལོ་གཅིག་ཕ་གི་ལ་དཀའ་ལས་ཀྱི། འདི་ནས་ཚུར་བྱས་ཨ་ནི་ད་ལྟ་འདི་ལ་སྦེང་ལོར་སླེབས་ཡིན་པ། སྦེང་ལོར་ལ་ད་ལོ་གསུམ་མ་ཟིན་ལས་ཀ་བྱས་བྱས་ཨ་ནི་ཏོག་ཙམ་ཚོང་རྒྱག་ཡའི་ཨའི་ཌི་ཡ་དེ་ད་ཅིག་སྤྱིར་བཏང་གི་ད་བོད་པའི་ནང་སྐྲ་ཁང་མང་པོ་རེད། ཡིན་ནའི་ལ་ད་ང་འགོ་བཙུགས་ས་སྦྱང་ས་དེ་དྷ་རམ་ས་ལ་ནས་རེད་བ། འདི་ངས་ག་ལ་ན་གོ་སྐབས་བཟང་པོ་རེ་མཐོང་སོང་། ག་སོ་སོའི་འགོ་བཙུགས་ས་སྦྱང་ས་དེ་དང་ཤོས་འགོ་བཙུགས་ས་དེ་ནས་ཡིན་དུས་ཙམ་པ་ད་ག་རང་གི་ཚོང་རྒྱག་བྱས་ཨ་ནི་སོ་སོ་ལ་ཉམས་མྱོང་མང་ང་རག་རེད་བསམ་སོང་། ཨ་ནི་འདི་བྱས་ཙང་ངས་ག་ལེ་ག་ལེ་ལ་ད་ལྟ་ངའི་ཚོང་ཁང་དེ་གཅིག་པོ་གི་ད་ལྟ་བོད་པའི་གཞོན་སྐྱེས་མང་པོ་ཞིག་ང་འགྲོ་ཡོད་རེད། ཨ་ནི་ཁ་ཤས་ངས་ལས་ཀ་སྤྲད་ཐུབ་ཡོད་ངས་བསམ་བཏང་གི་ཡོད་ར། ག་ཅན་འདི་ང་རས་བྱས་ཡིན་ག་རེ་བྱས་ན་འདི་ང་རའི་སེམས་གཏིང་གི་ད་སྐད་ཆ་འགྲོ་ཡིན་ག་ལ་ན། ཚང་མ་ལམ་ཁར་འཁྱམ་མ་བསྡད་བྱས་ག་རེ་ནས་ཚང་མ་ཕྱི་རྒྱལ་འགྲོ་ཡ་ཡིན་ལབ་ནས་ཏུས་ཏུས་བྱས་ལོ་མང་པོ་ཞིག་ལྷག་བསྡད་ཀྱི་འདུག་འདི་བར་ལོ་མང་པོ་ཞིག་ལྷག་བསྡད་དུས་ཙམ་པ་སོ་སོས་ད་ལག་ཤེས་སྦྱངས་པ་ཆ་བཞག་ནས་ཕྱི་རྒྱལ་ལ་བེད་སྤྱོད་ཡོད་ར། ད་གར་མ་སོང་ནས་ལམ་སང་ཐ་ལི་འཁྲུ་མ་དགོས་བྱས་རྡོག་རྡོག་བྱས་ན། བཀྲ་ཤིས་ལགས་ཀྱིས་གཟིམ་ཆུང་ཞིག་གསུང་གི་འདུག་གཟིམ་ཆུང་འདི་ག་རེ་ཟེར། གཟིམ་ཆུང་འདི་ག་རེ་ལབ་ན་ད་ངས་ཉི་མ་ད་ག་ལབ་ན་ད་ང་ཚོའི་ནག་ཚོང་རིགས་འདི་ཡོད་རེད། ལ་ལ་ལ། འདི་ང་ཚོ་འགྲོ་ར་ག་ལབ་འདི་དུས་སུ་ང་ཚོ་སློབ་སྦྱོང་གལ་ཡོད་མ་རེད། ཅིག་ད་རྒན་པའི་གལ་ལ་ཉན་ཡོད་མ་རེད། ཡིན་ནའི་སོ་སོའི་སེམས་ཤུགས་མ་ཆག་བྱས་སོ་སོས་ག་རེ་ན་སྐྱག་རྫུན་མ་བཤད་མ་བུན་མ་བཤད་རྐུ་མ་མ་རྒྱབ། ཨ་ནི་ག་འདྲ་མི་འདྲ་ཚོང་ཞིག་གལ་ཡིན་ཟེར་ར། ཚོང་འདི་རྒྱབ་ནས་འབྲས་བུ་འདུག་ཟེར་བྱས། སྤྱི་ཚོགས་ནང་ལོགས་ལ་ཅིག་སྐྲ་བཞར་རེད། ད་ག་ནང་བཞིན་མཛེས་བཟོ་གི་ལས་ཀ་དེ་ཡིན་པ་ཡིན་ན་བུ་མོ་གི་བྱེད་སྟངས་རེད་ལབ་ནས་ཅིག་ལྟ་སྟངས་ཅིག་ཡོད་རེད་བ། ལགས་བྱེད་སྟངས་དེ་ཏག་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། རེད་རེད་རེད། ད་ཅིག་ཁྱེད་རང་བུ་གཅིག་ཡིན་པའི་ཐོག་ནས་ཅིག་ལས་ཀ་དེའི་ཐོག་ལ་ཡང་ག་རེ་བྱས་ནས་ཞུགས་པས། སྔོན་མ་ཡིན་ན་བོད་པའི་ད་རྒྱ་མི་དེ་ཚོའི་ལོ་རྒྱུས་ནང་ལོགས་ལ་ག་ལབ་ན་ད་ལྟད་མོའི་ནང་ལོགས་ཡིན་ནའི་ག་རེ་ནང་ལོགས་ཡིན་ནའི་རེད། ཚང་མ་སྐྲ་རིང་པོ་ཡོད་རེད། ཨ་ནི་ད་འདི་དུས་ཚོད་དེ་ཡོད་ཚར་བ། ད་ཚང་མ་སྐྲ་ཐུང་ཐུང་བཞག་ཨ་ནི་ཅིག་སྤྱི་ཚོགས་ལ་དཔག་པའི་ད་ལྟ་སྤྱི་ཚོགས་ཀྱི་ད་ལྟ་དེ་དུག་ལོག་ཕེ་ཤན་དར་གི་འདུག་འདི་འགྲོ་མ་སོང་ནས་ད་དུག་ལོག་གསར་པ་ཐོན་གྱི་ཡོད་རེད། ཨ་ནི་འདི་ནང་བཞིན་སྐྲ་གསར་པ་ཐོན་འགྲོ་གི་ཡོད་རེད། ཨ་ནི་ད་བསམ་བློ་རྙིང་པ་དེ་ཕར་གཡུག་བྱས། ཨ་ནི་བུ་ད་ང་ཚོ་བུ་ཡིན་ན་མཛེས་བཟོ་ནང་ག་ཅན་ཞུགས་ཡོད་ལབ་ན་རྡོག་རྡོག་བཤད་ན་ད་མཛེས་བཟོ་བྱས་ཏེ་བུ་མོ་གཅིག་པོ་ལས་ཀ་མ་བུ་ཡས་ལས་ཀ་ར། ག་རེ་ནི་བུ་ཡས་བྱེད་ཐུབ་ཀྱི་རེད། བུ་མོ་ཡས་བྱེད་ཐུབ་ཀྱི་རེད། ཨ་ནི་བྱས་དེ་ལ་སོ་སོས་ད་ག་ལབ་ན་སྤྱི་ཚོགས་ནང་ལྟ་གི་ར་ཡ། བོད་པ་ནས་ཆུང་ཆུང་རེད། ད་བོད་པ་ནང་ལོགས་མཛེས་བཟོ་བྱེད་མཁན་ཉུང་ཉུང་རེད། བྱས་ཙང་ད་ང་ཚོ་དེ་བ་བོ་ལི་ཝུཌ་དང་ཧོ་ལི་ཝུཌ་བ་ལས་དེ་དཀའ་ལས་ཁག་པོ་དང་། ད་སོ་སོས་ད་འདི་ག་སུ་ད་འབད་བརྩོན་མ་བྱས་པ་བྱས་ད་འབད་བརྩོན་བྱས་ཆ་བཞག་ཡོད་དེ་ཡིན་ནའི་ལ་བྱེད་ཐུབ་མ་སོང་དེ་ད་ད་ལྟ་ཚོང་ཁང་བཙུགས་ཡས་དེ་རྒྱུ་མཚན་འོ་ཏུ་ཟིན་ད། བྱམས་པ་ལགས་ཡིན་པ་ཡིན་ན་ད་ལྟ་རྣམ་པ་ཚོ་ཚོང་འགོ་བཙུགས་དུས་ཙམ་པ་ལ་ད་རྣམ་པ་ཚོ་གྲོགས་པོ་གསུམ་འདུག་ར། རྣམ་པ་ཚོས་ཀྱི་རྒྱབ་ལྗོངས་སློབ་སྦྱོང་དེ་གའི་ཚང་མ་གཅིག་MBA་བྱས་གཅིག་གང་ལྟར་ཀམ་པུ་ཊར་སྡེ་ཚན་རེད་འདུག་ར། གློག་ཀླད་སྡེ་ཚན་སློབ་སྦྱོང་གནང་ཤག་གཅིག་རྣམ་པ་ཚོ་བསམ་བློ་དེ་ག་འདྲས་མཐུན་རེད་ཚོང་སྒང་སླེབས་ཡ་དེ། ད་རྒྱུ་ཟེར་ནའི་རེད་རྐྱེན་ཟེར་ནའི་རེད། གཙོ་བོ་དེ་པེ་ཤག་ལ་ཐུག་གི་ཡོད་ཙང་ཚོང་ལབ་ཡ་དེ་ཨ་ནི་ལས་རིགས་ག་འདྲས་ཕྱིན་པ་ཡིན་ནའི་མཐར་ཐུག་གི་ལས་རིགས་དེ་ཆགས་ཀྱི་ཡོད་རེད་ཡ། ཨ་ནི་བབས་ས་དེ་ཚོང་རེད་ཡ། ད་འོ་དེ་བྱས་དེ་སྤྱིར་བཏང་བསམ་བློ་དེ་ཨ་ནི་མི་ཚང་མ་ལ་ཡོད་ཀྱི་རེད་འགྲོ་བསམ་གྱི་འདུག་ཡ། ཨ་ནི་མཐུན་དགོས་རྒྱུ་མཚན་ད་ག་རང་རེད་འགྲོ་བསམ་གྱི་འདུག་སྤྱིར་བཏང་སློབ་སྦྱོང་མ་འདྲ་མ་འདྲ་བྱས་པ་ཡིན་ནའི་ལས། ང་རའི་ངོས་ནས་འགྲོ་ཆ་བཞག་པ་ཡིན་ན་ཚོང་ལ་ཡ་འགོ་འཛུགས་ཡའི་རྒྱུ་མཚན་འགྲོ་དེ་ད་སོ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 འི་བསམ་བློའི་སྐད་ཆ་ངོས་ནས་ད་དུས་མ་བཤད་པ་ཡིན་ན། ཨ་ནི་སྤྱིར་བཏང་ད་ལས་ཀ་འགྲོ་བྱ་བ་འགྲོ་བ་ཡིན་ན་ལས་ཀ་འགྲོ་ཚོ་ད་རག་གི་རེད། དེ་ལས་མི་ཚེ་གང་ཚ་མི་འོག་ལ་ཡ་ལས་ཀ་བྱེད་དགོས་ཀྱི་རེད། ཨ་ནི་ཧ་ཐོན་ནས་ལས་རྐང་པ་རྐང་མིག་གཉིས་ཕྱི་ནང་ལ་ཡ་མི་ཚེ་སྐྱེལ་དགོས་ཀྱི་ཆགས་ཀྱི་རེད། ཨ་ནི་རྒྱུན་ལྡན་གྱི་མི་ཚེ་འགྲོ་ཆགས་རེད། ཨ་ནི་གཅིག་དམིགས་བསལ་གྱི་མ་འདྲ་འགྲོ་ཤེས་མཁན་བྱས་ཡོད་མ་རེད་ཡ། གཅིག་འགྲོ་ཆ་བཞག་པ་ཡིན་ན་ལ་ཡ་ཨ་ནི་གལ་སྲིད་ཚོང་ལས་དེ་ཡག་པོ་འགྲོ་ཆགས་པ་ཡིན་ན་ཨ་ནི་རྩ་དོན་ལ་ཡ་ཕལ་ཆེར་ཁར་ཐུག་ཕན་ཐོགས་ཀྱི་རེད་འགྲོ་བསམ་གྱི་འདུག་ཡ། ད་ལྟ་ཁྱེད་རང་གིས་ཅིག་ཁྱེད་རང་གི་ཚོང་ལ་ཞུགས་དགོས་ཅིག་བོད་དོན་ཐོག་ལ་ཡིན་པ་ཡིན་ནའི་ཕན་གྱི་རེད་གསུངས་སོང་། དཔེར་ན། དཔེ་ཆ་བཞག་པ་ཡིན་ན་ད་གལ་སྲིད་ངའི་ཚོང་དེ་ཡག་པོ་ཆགས་པ་ཡིན་ན་ཨ་ནི་བོད་མི་མང་པོ་ཅིག་ལ་ལས་ཀ་རག་ཐུབ་ཀྱི་རེད། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་རིག་གཞུང་གཅེས་འཛིན་བྱེད་ཀྱི་ཡོད་ལབ་པ་ཡིན་ན་ཧམ་པ་ཆེ་དྲགས་ཀྱི་རེད་ཡ། དེ་འདྲ་ཞིག་ད་ད་ལྟ་ཡོང་སྲིད་ཡ་ཡོད་མ་རེད། མ་འོངས་པ་ཕལ་ཆེར་ཡོང་གི་ཡོད་ཀྱི་རེད། དེ་ལས་ལས་རིགས་འདི་ནི་ཚོང་ཡག་པོ་བྱུང་པ་ཡིན་ན་གཞན་ལ་ཡ་ཁར་ཐུག་གི་ཁེ་ཕན་ཤུགས་ཆེན་པོ་སྤྲད་ཐུབ་ཀྱི་རེད་ཡ། ལགས་སོ། བྱམས་པ་ལགས། ད་ལྟ་ཁྱེད་རང་ཚོའི་གི་ཚོང་འདི་ཡིན་པ་ཡིན་ན་ད་མདོར་བསྡུས་ནས་ཅིག་ལབ་པ་ཡིན་ན་ད་འཚེམ་བཟོ་དང་འབྲེལ་བ་ཆགས་བསྡད་ཀྱི་འདུག་ར། སྤྱིར་བཏང་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་འཚེམ་བཟོ་ལས་ཀ་བྱེད་བསྡད་མཁན་མང་པོ་ཡོད་རེད་བ། འཚེམ་བཟོ་གཞན་པ་ཅིག་ད་ལྟ་སྔོན་མ་དེ་སྔ་ནས་ཡོད་བཞིན་པའི་གི་སྲོལ་རྒྱུན་གྱི་འཚེམ་བཟོ་གི་ལས་ཀ་འདི་དང་ཁྱེད་ཚོ་འདི་བར་ལ་ཁྱད་པར་ག་རེ་ཡོད་རེད། སྤྱིར་བཏང་མི་གཞན་དག་དང་ཁྱད་པར་དམིགས་བསལ་གྱི་དེ་འདྲ་ད་གང་ཡང་ཡོད་མ་རེད་ཡ། ད་ང་ཚོ་རྒྱ་ཆེ་ཆུང་དང་ལས་ཀ་ག་འདྲས་བྱེད་ཀྱི་ཡིན་མིན་བྱེད་ལུགས་བྱེད་སྟངས་དེ་ལ་ལྟ་ནས་ཁྱད་པར་ཏན་ཏན་འགྲོ་སྲིད་ཀྱི་རེད་ཡ། འོ་བྱས་ནས་དེ་འདྲ་འགྲོ་བཞིན་ དཔེར་ན་ཁྱད་པར་གཅིག་ཞུ་ཐུབ་རེད། ཁྱད་པར་གཅིག་དེ། གནང་སྟངས་བྱེད་ལུགས་བྱེད་སྟངས་ཐོག་ནས། བྱེད་ལུགས་བྱེད་སྟངས་འགྲོ་ཆ་བཞག་པ་ཡིན་ན་གཙོ་བོ་དེ་འཆར་གཞི་ཡག་པོ་བཏིང་དགོས་ཀྱི་རེད་ཡ། ཨ་ནི་འཆར་གཞི་སྒང་ལ་ཡ་ཨ་ནི་འཆར་གཞི་དེ་ལག་བསྟར་བྱེད་དགོས་ཀྱི་རེད་ཡ། ཨ་ནི་འཆར་གཞི་ལག་བསྟར་མ་བྱེད་སྔོན་ལ་ཡ་ཨ་ནི་ཊེ་སི་ཊིང་མར་ཀེཊ་ཊེ་སི་ཊིང་དེ་བྱེད་དགོས་ཀྱི་རེད་ཡ། ཨ་ནི་སོ་སོ་ཁྱད་པར་ཆེ་ཤོས་དེ་འཆར་གཞི་གང་འདྲ་ཞིག་བཏིང་གི་ཡིན་མིན། འཆར་གཞི་ག་འདྲས་འགྲོ་བཞིན་ཡོད། དུས་ཚོད་གང་མི་སྲིད་ན་ཡར་རྒྱས་གང་མི་སྲིད་འགྲོ་ཐུབ་ཀྱི་ཡོད་མེད། དེའི་འཆར་གཞི་དེ་ཚོ་ལ་བརྟེན་ནས་ཨ་ནི་གཞན་པ་དང་མ་འདྲ་ཆགས་སྲིད་ཀྱི་ཡོད་རེད། ལགས། སྤྱིར་བཏང་ནས་ད་ལྟ་རྣམ་པ་ཚོས་ཀྱི་ད་ལྟ་ཆས་གོས་བཟོ་ཡས་དེ་ཚོ་བོད་ཆས་རང་ཆགས་བསྡད་ཀྱི་འདུག་ར། བོད་ཆས་དང་ད་ལྟ་ཁ་ཤས་ཤིག་གསུངས་སོང་། ད་ལྟ་ཆས་གོས་ཀྱི་བཟོ་ལྟ་ཨིན་ཇི་ནང་ལ་ད་ལྟ་ཌི་ཛའིན་ཞུ་དགོས་ར། ཌི་ཛའིན་དེ་རྣམ་པ་ཚོས་གནང་གི་ཡོད་རེད། ཕལ་ཆེར་ཌི་ཛའིན་མང་ཆེ་འདྲ་ཞིག་ང་ཚོས་བྱེད་བསྡད་ཡོད་རེད་ཡ། ཆོས་འཛིན་ལགས། དང་པོ་ཚོང་དེ་ད་ཅི་གོང་ལ་ཡང་ངོ་སྤྲོད་གནང་བ་ནང་བཞིན་རེད། ཅིག་ཚོང་གི་ཐོག་ལ་ཅིག་དོ་སྣང་དེ་ཁྱེད་རང་མཐོ་སློབ་འགྲོ་དུས་ནས་སླེབས་སོང་ར། ཨ་ནི་བར་སྐབས་བར་ལ་ཡ་ཅིག་ཚོང་རང་ཐོག་ལ་སློབ་སྦྱོང་ཡང་གནང་འདུག་ད་ད་ལྟའི་ཆ་ལ་ཅིག་སོ་སོའི་འདོད་པ་ནང་བཞིན་གོམ་པ་ག་ཚོད་རྒྱབ་ཐུབ་སོང་བསམ་གྱི་འདུག་ང་རང་ཆ་བཞག་ན་2012་ལོ་ནས་འགོ་བཙུགས་ཡིན་ད་ཡ། ཡིན་ནའི་གི་དེ་དུས་ད་འདི་གརལ་སི་ཀོ་ལོ་སེཊ་ལ་ནི་དེ་རང་ལ་དུས་ཡུན་ཁེལ་ཞིང་། དེ་དུས་ང་སློབ་སྦྱོང་བྱེད་བྱེད་ག་རེ་མཐོ་སློབ་འགྲོ་བཞིན་པའི་སྒང་རེད་ར། ཡིན་ནའི་གི་ཨ་ནི་ཡིན་ནའི་སའིཌ་ལ་ཁ་ད་ང་ཚོ་ཕེ་སི་བུག་ལ་གདོང་དེབ་ ངོ་དེབ། འོ་འདི་ནང་ལོགས་ལ་དང་ཤེས་པེ་ཇི་འདྲ་ཞིག་ཀི་རི་ཨེཊ་བྱས། ཨ་ནི་དེ་ནང་ལོགས་ལ་འདི་བཞིན་དུ་དང་ཤེས་འགོ་བཙུགས་སྟངས་ད་ག་རང་པར་འགྲོ་ལུགས་བཞིན་བྱས་བྱས། ད་ཨའི་ཌི་ཡ་དེ་དང་པོ་འདྲ་སླེབས་རེད་དེ། ཡིན་ནའི་གི་དེ་འདྲ་བྱེད་དུས་ངེད་ཀྱི་དང་པོ་བསམ་བློ་ནང་ག་རེ་བསམ་ལབ་ན། ད་ངེད་ཀྱི་ད་ག་རང་གི་ལམ་ཁ་ལ་འགྲོ་ན་ཨ་ནི་ད་ཚོང་རྒྱག་ནས་ཁེ་བཟང་ཡས་ཡག་པོ་ར་ཨེ་འགྲོ་བསམ་བློ་འཁོར། ཡིན་ནའི་གི་ད་དུས་དངོས་སུ་ལས་ཀ་ཨེ་འདྲ་ཁ་ལོ་བར་ཚོང་དངོས་གནས་རྒྱག་ག་སླེབས་དུས་ཨ་ནི་ཁ་ལོ་ཅེ་ལེན་ཇེ་སི་མང་པོ་རོ་ཕེ་སི་བྱས་རེད་ཡ། ང་རོ་ཆ་བཞག་ན་ཨ་ནི་དེང་སང་ག་རེ་ཨོན་ལའིན་ངེད་ཀྱི་ག་རེ་དྲ་རྒྱ་ནང་ལ་ཕོ་ཀ་སི་མང་བ་ཞིག་ད་དེང་སང་རོ་ཆ་བཞག་ན་ཨ་ནི་རྒྱ་ནག་ནས་ཀམ་པ་ནི་མང་པོ་ཞིག་རྒྱ་གར་ལ་ཁ་ཐུག་གོ་ར་ག་རེ་cash on delivery system འདྲ་ཨེ་འདྲ་རོ་བཟོས་ཡོད། ད་ཨེ་འདྲ་རོ་ཆ་རོ་བྱེད་དུས་ང་ཚོའི་གི་ཚོང་འདི་ད་ང་རང་ཚོ་རང་གི་འགོ་བཙུགས་རོ་བྱེད་དུས་ཨ་ནི་ཁེ་བཟང་ཞེ་པོ་ཞིག་གང་ལ་ཡོད་མ་རེད་ཡ། ཁོང་ཚོའི་གི་ད་མར་ཀེཊ་ཚང་མ་འཕྲོ་བརླག་བཏང་དུས། ད་ཁ་ཤས་ནང་ལ་ཁོང་ཚོའི་གི་ད་རྒྱ་ནག་ནས་ཅ་ལག་ནས་སུ་རྒྱ་གར་ལ་ཁ་ཐུག་སླེབས་རོ་བྱེད་དུས་ཁོང་ཚོའི་གི་གོང་ཚད་དེ་ཚོ་ཡིན་ན་རྦད་གོང་ཁེ་བ་བྱས། ཨ་ནི་མི་དེ་ཚོ་དེང་སང་ཡིན་ན་ཁ་ལོ་ཅ་ལག་དཔེ་ཆ་བཞག་ན་བུ་མོ་དེ་ཚོ་གི་ཅ་ལག་གི་རྒྱུ་ཆ་ལ་མང་ང་ལྟ་ཡི་མ་རེད། ཡིན་ནའི་གི་ད་ཁ་སླེ་ཕྱིའི་མདོག་ལ་ར། རེད། འདི་ཚོ་ལ་མང་ང་ལྟ་རོགས་བྱས། ཨ་ནི་གོང་ག་ཁེ་ནས་འགྲོ་བསྡད་བཞག་ཡིན་ནའི་གི་ད་དེང་སང་རོ་ཆ་བཞག་དུས་ནི་ཕྱི་ལོགས་ནས་ཅ་ལག་དཔེ་གོང་ཁེ་སླེབས་བསྡད་དུས་ནང་ལོགས་ཀྱི་ཚོང་པ་མང་པོ་ཞིག་ལ་གནོད་སྐྱེལ་འདུག་བསམ་གྱི་འདུག་ངེད་ཀྱིས། སྤྱིར་བཏང་ནས་ད་ལྟ་ཆོས་འཛིན་གྱིས་དང་པོ་ད་ལྟ་ཨོན་ལའིན་དྲ་ཐོག་ནས་ཚོང་ཞིག་གནང་གི་འདུག་དྲ་ཐོག་ཨོན་ལའིན་འདི་ཡིན་པ་ཡིན་ན་ཡང་རྒྱ་གར་རང་ནང་ལོགས་ལ་ཡིན་པ་ཡིན་ནའི་ཚོང་འདི་ད་དེང་སང་ཤུགས་ཆེན་པོ་ཞེ་དྲག་རོ། ཨ་ནི་རྣམ་པ་ཚོ་ཅིག་དྷ་རམ་ས་ལ་དེ་ནི་དྷ་རམ་ས་ལ་དེ་བ་ལ་ཡིན་པ་ཡིན་ན་ཡང་ཅིག་ཁེ་ཕན་འདྲ་ཞིག་འདུག་ 2012་ནས་བྱས་ནས་ཨ་ནི་ཟླ་ཉིན་ལོ་བར་དུ་ཡིན་ན་ཨ་ནི་ངེད་ཀྱི་ཚོང་འདི་ད་ལྟ་ཕེ་སི་བུག་བྱས། ཨིན་སི་ཊ་གྷ་རམ། ཨ་ནི་མང་ཆེ་བ་ད་ལྟ་ང་ཚོ་གི་སོ་ཤལ་མི་ཌི་ཡ་ཨེབ་ཝ་ཊི་སི་ཨེབ་ལ་བྱས། འོ་ནང་ལོགས་བྱས་ར། ཨ་ནི་ངའི་རོ་ཆ་བཞག་ན་ཀ་སི་ཊ་མར་བེ་སི་མང་ཆེ་བ་བོད་པ་ལས་མང་བ་ད་ང་རྒྱ་གར་ནས་ཤུགས་ཆེ་བ་ཡོད་ར། ད་དྷ་རམ་ས་ལ་ལ་སྤོས་ནས་ལོ་གཅིག་ཙམ་འགྲོ་བྱེད་དུས་ཨ་ནི་དང་པོ་ངེད་ཀྱི་དྷ་རམ་ས་ལ་ལ་ད་ཚོང་ག་འདྲ་ཡོད་མེད་དེ་ཞུ་ངས་ཤེས་ཀྱི་མི་འདུག་ཁ་ཤས་ལབ་ན་ཤེས་མ་སོང་། ཁ་ཤས་ལབ་ན་ལྡི་ལི་ལ་བསྡད་དུས་ཨ་ནི་ལྡི་ལི་གི་དུག་ལོག་གྱོན་སྟངས་བུ་མོའི་དུག་ལོག་གྱོན་སྟངས་དང་དྷ་རམ་ས་ལ་གི་ད་མི་མང་བར་ལ་དེ་བོད་པ་བར་ལ་བསྡད་བྱེད་དུས་དུག་ལོག་གྱོན་སྟངས་ད་རྦད་ཁོ་ར་ལོགས་ཀ་ར། དེ་ནས་དེ་འདྲ་ཡིན་དུས་དང་པོ་ཡ་དེ་ལ་སྤོས་ཚར་སྐབས་དུས་ཨ་ནི་བསམ་བློ་དཔེ་མང་པོ་བཏང་བ་ཁེལ་སོང་། ཅ་ལག་རུ་བཙོང་དགོས་ཡོད་ན་ག་འདྲ་རུ་བཙོང་དགོས་ཡོད་ན་འགྲོ་ཡ། ཚོང་ཁང་དེ་ལ་སྒོ་མ་ཕྱེ་སྔོན་ཟླ་བ་གཅིག་མར་ཀེཊ་སར་ཝེ་རུ་བྱས། ཨ་ནི་མར་ཀེཊ་སར་ཝེ་རུ་ཞིག་བྱས། ཨ་ནི་ད་དེ་འདྲ་རུ་བཙོང་ན་འགྲོ་ས་རེད། དེ་འདྲ་རུ་བཙོང་ན་འགྲོ་ས་མ་རེད། ངེད་ཀྱིས་ག་རེ་མཐོང་ཟེར་ན་ཨ་ནི་སྤྱིར་བཏང་ང་ཞིག་ད་ལྟ་གརལ་སི་ཀོ་ལོ་སེཊ་ལབ་དུས་ངས་ཞིག་ནམ་རྒྱུན་སྔོན་མ་ཡིན་ན་ད་དུག་ལོག་རང་རེད། བུ་མོ་བ་ཞིག་ཡོད། ང་རང་གིས་བཟོས་ཡོད་ད་ཆོག་མ་རེད། ད་ལྟ་ཕྱི་ལོགས་ལུང་པ་ནས་ཡར་ཁྱེར་སླེབས་ཞིག་ཨ་ནི་རུ་ཞིག་རེད། ཡིན་ནའི་དྷ་རམ་ས་ལ་ལ་ངེད་ཀྱིས་འདི་དེ་འགྲོ་ཡི་མེད་སྐྱོ་རུ་ཞིག་མཐོང་སོང་། ཁ་ཤས་ལབ་ན་ད་དེ་བ་ལས་ན་མི་དེ་ཚོ་གིས་ད་དུག་ལོག་གི་ཅོའི་སི་ཞུ་ཞུ་ཁྱེད་ཧ་གོ་མི་འདུག་ར། ཨ་ནི་མར་ཀེཊ་སར་ཝེ་ཞིག་ཏུ་ངས་ག་རེ་ཧ་གོ་སོང་ན་མེག་ལོར་གྷན་ཇི་ལ་ད་ལྟ་བུ་མོ་དེ་ཚོ་ཡིན་ན་ཀོ་སི་མེ་ཊིག་སི་དགའ་པོ་ཡོད་ར། ཨ་ནི་ངེད་ཀྱིས་ག་རེ་མཐོང་སོང་ན་ད་དྷ་རམ་ས་ལ་ལ་ཀོ་སི་མེ་ཊིག་སི་ཚོང་ཁང་ཆེ་མེད་སྐྱོ་མཐོང་སོང་། ཀོ་སི་མེ་ཊིག་སི་ཚོང་ཁང་ཆེ་མེད་རོ་ཞིག་དུས་ངེད་ཀྱི་སེམས་པ་ནང་ལོགས་ལ་ཨེ་འགྲོ་བསམ་སོང་། ཨོ་ཁེ། དྷ་རམ་ས་ལ་ཚོང་ཁང་ཞིག་སྒོ་ཕྱེ། ཨ་ནི་འདི་ནང་ལོགས་ལ་ད་མེན་ཕོ་ཀ་སི་སྤྲད་ས་དེ་ཀོ་སི་མེ་ཊིག་སི་ལ་སྤྲད། ཨ་ནི་དུག་ལོག་ལ་སའིཌ་ལ་བཞག་བཞག་ན་ཨ་ནི་ཡག་པོ་འགྲོ་རེད་རོ་བསམ། ཨ་ནི་ཨ་ནི་བཞིན་ད་དང་པོ་འགོ་བཙུགས་དུས་ང་རང་ཡིན་ན་ཡ་གི་ད་སྔོན་མ་དེ་བ་ལ་ཐའི་ལེན་དེ་བ་འགྲོ་ཡོང་བྱེད་དུས་ད་སོ་སོའི་གི་མི་ངོ་ཤེས་པ་རུ་ཁ་ཤས་ཤིག་ཐོག་རོ་བྱས། ཨ་ནི་འདི་སྒང་ལ་ད་དུས་ཀྱི་ད་ཨོན་ལའིན་རོ་བྱས་ཧོལ་སེལ་གྱི་མར་ཀེཊ་དེ་ཚོ་ཚང་མ་སར་ཝེ་བྱས་རོ་བྱས། ཨ་ནི་ད་ལྟ་རྒྱ་ནག་བྱས་ཀོ་རི་ཡ་ཐའི་ལེན་དེ་ཚོ་སའིཌ་ནས་ཀོ་སི་མེ་ཊིག་སི་དེ་ཚོ་ཚུར་དབོར། ཨ་ནི་དེ་ལ་ད་ལས་ལ་ད་ཨོ་སྐོར་གྱི་རེད། ཡིན་ནའི་གི་ད་དེ་ལ་ད་ལྟ་སྤྱིར་བཏང་གི་ད་ལྟའི་གནས་སྟངས་དང་ཆ་ན་ད་དུག་ལོག་ལ་ཡང་ད་ཀོ་སི་མེ་ཊིག་སི་ལ་རེ་སི་པོན་སི་ཡག་པོ་ཞིག་འདུག་ཡ། ཨ་ལས། སྤྱིར་བཏང་ད་ལྟའི་ཆ་ལ་ཆོས་འཛིན་ལགས་ཅ་ལག་རུ་ག་རེ་ག་རེ་བཙོང་གནང་གི་ཡོད་རེད། ད་ལྟ་ཅིག་ད་ལྟ་བུ་མོ་གི་ཀོ་སི་མེ་ཊིག་ད་ལྟ་མཛེས་བཟོ་ཅ་ལག་དེ་ཚོ་བཙོང་གནང་གི་ཡོད་གསུངས་སོང་། ལགས། དེ་མ་ཡིན་པ་ཡང་གཞན་པ་ག་རེ་ག་རེ་ཡོད་རེད་ད་ལྟ། ཨ་ནི་བུ་མོའི་དུག་ལོག་འགྲོ་ཡོད། དུག་ལོག་བྱས། ཟོ་འདི་རང་འགྲོ། དུག་ལོག་དང་མཛེས་བཟོ་ཅ་ལག་དེ་ཡོད་རེད་རོ། ཨ་ལས་ལོ་ལོ། ཨ་ནི་དེ་ནས་ངས་བཀྲ་ཤིས་ལགས་ལ་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་ཡང་དྷ་རམ་ས་ལ་ཁུལ་རང་ལ་ཡིན་པ་ཡིན་ན་གྲྭ་ཤག་མང་པོ་ཡོད་རེད་རོ། གནང་གི་ལ། དེ་གི་ཁྱེད་རང་ཚོང་དང་ཁྱད་པར་རོ་ཞིག་ག་རེ་འདུག་སྤྱིར་བཏང་གི་ལ་ ད་སྐྲ་ཤད་མང་པོ་ཡོད་རེད། དེ་ནི་སྐྲ་ཤད་རེ་རེ་ལ་དམིགས་བསལ་རེ་རེ་དགོས་ར། ཁྱད་ཆོས་རེ་རེ། ག་ལ་ནི་ད་ག་ལ་ནི་དུག་ལོག་ཚོང་ས་ཡིན་ནའི་རེད། ད་ཅིག་ད་ཟ་ཁང་ཡིན་ནའི་རེད། ད་ག་རེ་ཡིན་ན་ད་དམིགས་བསལ་གྱི་ཁ་ལག་ལ་ནི་བྱས། དམིགས་བསལ་གྱི་དུག་ལོག་ལ་ནི་ང་ལ་འདི་མ་གཏོགས་མེད་ལབ་བྱས། གཞན་དག་ལ་ཡོད་མ་རེད་ལབ། ད་ངའི་ཅིག་དམིགས་བསལ་དེ་ག་ལ་ནི་ད་ངས་ག་ལ་ནི་ད་སྐྲ་བཟོས་དེ་ལ་ད་བོད་སྐད་ཐོག་ལ་ཚིག་དེ་གས་མི་འདུག་ར། ཨན་ཌར་ཀཊ་ལབ་རེད། ད་ང་ཚོས་ཨན་ཌར་ཀཊ་ལབ་རེད། ད་སི་ལོབ་ལབ་རེད། ད་ང་ཚོས་ཝན་ཡ་ཛི་རོ་བཏང་། སྒང་ཡ་དེ་ནམ་བར་བཏང་ཡ་ཅོར། ད་དང་པོ་གཉིས་པ་ད་ཚང་མ་ལབ་བྱས་ར། འོ་དེ་རེད། འོ་དེ་ངས་དམིགས་བསལ་བྱས་ནས་གཏུབ་ཀྱི་ཡོད། འོ་དེ་གཏུབ་དུས་ཙམ་པ་མི་མང་པོ་ཞིག་སླེབས་འདུག་ཨ་ནི་དེ་ནང་བཞིན་ནི་སྐད་ཆ་སྙན་པོ་བཤད་དགོས་དེ་གལ་ཆེ་ཤོས་ར། སྤྱིར་བཏང་ནས་སྐྲ་ལ་ཡང་བཟོ་ལྟ་མང་པོ་རུ་ཞིག་འདུག་ལའོ་ལའོ། ཅིག་མ་འདྲ་ག་རེ་ག་རེ་ཡོད་རེད། ད་མ་འདྲ་ད་མང་པོ་འདུག་ད་ར། ཡིན་ནའི་བོད་པའི་ནང་ལོ་ཚིག་ནང་ལ་ཅི་མི་འདུག་ད་ལེ་ཡར་ཀཊ་ལབ་ནའི་ར། སི་ཊེབ་ཀཊ་ལབ་ནའི་ར། ད་བུ་མོ་ག་ཅིག་ར་བུ་ག་ཅིག་ནི་ད་དེ་སི་ལོབ་འགྲོ། ཨ་ནི་ད་ཚིག་གཅིག་འདུག་ལབ་བསམ་སྟེ་ངས་ག་ལ་ནི་དམག་མི་ག་ཅིག་ཀཊ་དེ། གཞན་དག་འདི་དམིགས་བསལ་ད་ལྟ་བོད་པའི་ནང་བཟོ་རྒྱུར་འདུག་གི་ལ། ད་ལྟ་ཁོ་རང་སྐྲ་བཟོ་ལྟ་དེ་ལ་ག་རེ་ཞུ་རེད། ད་ཅོག་དེ་ང་ཤེས་ཤེས་མ་སོང་། དཀོན་མཆོག་གསུམ་ཌེཌ་ལོག་ཡིན་པས་སོ་མིན་པས་སོ་ལས་བྱ། ཨ་ལ་ལོ་ལོ། ད་ནི་ངས་དེ་ནས་བྱམས་པ་ལགས་ལ་འདི་ཅིག་བཀའ་འདྲི་ཞུ་གི། ད་བྱམས་པ་ལགས་རྣམ་པ་ཚོ་མ་གི་ཚོང་དེ་ཡིན་པ་ཡིན་ན་དེ་སྔ་ངེད་ཀྱི་ཁྱེད་རང་ཚོའི་གི་ད་ལྟ་ཅིག་རོགས་པ་ཅིག་ལ་ཡང་ངེད་ཀྱི་འདྲེ་སྐད་ཆ་བཤད་གོ་སྐབས་ཤིག་བྱུང་སོང་། དེ་དུས་རྣམ་པ་ཚོའི་གི་ཕ་གའི་ལས་ཁུངས་ད་ཁྱེད་རང་ཚོའི་གི་ཚོང་ལྟེ་བ་དེ་ད་ལྟ་ཁེལ་མན་ཊའུན་ནང་ལོགས་ལ་ཡོད་དུས་ཕ་གི་ལ་ཕལ་ཆེར་ཁྱེད་རང་ཚོའི་གི་ལས་ཀ་གི་གོ་སྐབས་ག་ལ་གང་འཚམ་ཞིག་བསྐྲུན་ཐུབ་ཀྱི་ཡོད་ས་རེད། ད་ལྟའི་ཆ་ལ་ཅིག་ལས་བྱེད་ག་ཚོད་ཚུད་ཡོད་ར་ཁྱེད་རང་ཚོ། ད་ལྟའི་ཆ་ལ་ལས་བྱེད་ཁྱོན་བསྡོམས་20ཡོད་རེད་ཡ། ད་ལྟ་དྷ་རམ་ས་ལ་ལ་ཁྱེད་རང་ཚོ་ཡན་ལག་ཞིག་འདུག་དེ་ནང་ལོགས་ལ། དྷ་རམ་ས་ལ་ལ་ཕལ་ཆེར་ལྔ་ཞིག་ཡོད་རེད་ད་ལྟ། དེ་ནང་ལོགས་ལ་མང་ངས་ཁ་སང་དེ་ལ་ལྟ་དུས་ཤུགས་ཆེ་ཞིག་ད་ལྟ་རྒྱ་གར་འགྲོ་ཞིག་མཐོང་བསྡད་ཡོད་འདུག་ག་འདྲ་རེད། བོད་པ་ཡོང་ག་འདྲ། ད་དང་པོ་ཐོག་མ་འཆར་གཞི་ལ་ང་ཚོ་བོད་པ་བླུག་ཡ་འཆར་གཞི་ཐབས་ཤེས་ཞུ་བྱས་རེད་ཡ། དེ་ནས་མ་ན་ལི་ལ་ཡ་འགྲོ། ཨ་ནི་ཕན་ལ་ཡ་འཚེམ་བཟོ་ཁང་ཞིག་ཡོད་ཟེར། འཚེམ་བཟོ་ཁང་ཞིག་འདུག་སློབ་གྲྭ་ཡ། དེ་ལ་འགྲོ། ཨ་ནི་མ་སུ་རི་བུ་ཕྲུག་ཁྱིམ་སྡེའི་འཚེམ་བཟོ་ཁང་ལ་སྐད་ཆ་བཤད། དེ་ནས་ཕར་བྱས། ད་བོད་པ་མང་པོ་འཚོལ་ད་དུས་ཚོད་ངེས་ཅན་ཞིག་ནང་ལ་ཡ། ད་ཡིན་པ་ཡིན་ནའི་བོད་པ་རག་ཁག་པོ་བྱས། རག་པ་ཡིན་ནའི་ལས་ཨ་ནི་ཆ་རྐྱེན་མང་པོ་ཞིག་སྐོར་བསྐྲུན་དགོས་ཀྱི་འདུག་ཡ། ཨ་ནི་དེ་འདྲས་བྱས་ནས་ཡ། ཨ་ནི་མཐའ་མ་བྱུང་ཡོད་མ་རེད་ད་བོད་པ། ཨ་ནི་དེའི་རྗེས་ལ་ཡ་ཨ་ནི་ད་རྒྱ་གར་ལས་བྱེད་འདུག་སེ་བྱས་མཁོ་སྒྲུབ་བྱས་ཐབས་ཤེས་བྱས་ཡིན་པ། རྒྱ་གར་ལས་བྱེད་ཚང་མས་ལབ་ཡོད་རེད། རྒྱ་གར་ལས་བྱེད་མཁན་ཡིན་ན་བཀོལ་བདེ་པོ་དང་བཤད་བདེ་པོ་དེ་འདྲ་ཡོད་རེད་ལབ་ཀྱི་རེད། ད་ནང་བཞིན་གཅིག་པ་གཅིག་རྐྱང་རེད། ཨ་ནི་དེའི་རྗེས་ལ་ཡ་ཨ་ནི་ང་ཚོ་ཡང་བོད་པའི་ཨ་ཁུ་ལགས་གཉིས་ཡོད། ཨ་ནི་ང་ཚོ་ལས་ཀ་ལ་འདུག་སེ་བྱེད་བཅུག་ཨ་ནི་ཨ་ཅག་ལགས་ཅིག་ཡོད་རེད། འདུག་སེ་ལས་ཀ་བཅུག་འདྲ་བྱེད་དུས་ཙམ་པ་ཁོང་ཚོ་རྒྱུན་རིང་པོ་ཁྱོན་འདིང་མི་འདུག་ཡ། ཕལ་ཆེར་ལོ་གཅིག་རྗེས་ལ་ཡ། ད་དེ་ནས་མར་ཐོན་པ་རེད་ཡ། འོ་འདི་བྱེད་དུས་ཙམ་པ་བོད་པ་ད་ལྟ་ཆ་ལ་ཡ། ཅིག་བརྟན་པོ་འགྲོ་ཞིག་མ་རག་པ་ཡིན་ན་ཁེ་ལས་གྱོང་ཆེ་འགྲོ་ཞིག་འདུག་ཡ། ཚོང་འདི་འགོ་བཙུགས་དུས་2015ཟེར་བ་ཆགས་བསྡད་ཀྱི་འདུག 2015ནས་ད་ད་ལྟ་བར་དུ་ལོ་ག་ལ་གང་འཚམ་ཞིག་འགྲོ་བསྡད་ཀྱི་ཡོད་རེད། ཅིག་ཚོང་འདི་རྒྱུན་རིང་པོ་ཅིག་དང་ཕུགས་རྒྱང་རིང་པོ་ཅིག་ལ་གནས་དགོས་ཀྱི་ཡོད་ན་ད་ཅིག་ཁྲོམ་རའི་ནང་ལོགས་ལ་ཡ་སོ་སོའི་གི་ད་ལྟ་མིང་འདི་ཟིན་དགོས་ཀྱི་ཡོད་རེད། བྷི་རན་ཌི་འདི་ད་ཅིག་ཁྱེད་ཁོང་ལ་ཡ་ཁྱེད་རང་གི་ནའི་ཀི་དང་དེ་འདྲ་མང་པོ་ཞིག་གསུངས་སོང་། ད་རྣམ་པ་ཚོའི་གི་ད་ལྟ་སྐེ་རགས་ལབ་ཡ་གི་ཅིག་ཚོང་གི་ཚོང་རྟགས་འདི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ག་ཚོད་ཁྱབ་ཐུབ་པ་བྱུང་ཡོད་ན། ད་ལྟ་ཆ་ལ་ང་ཚོ་ལ་ཡ་ནི་ད་ཀ་སི་ཊ་མར་སྐད་ཆ་བཤད་པ་ཡིན་ན་ཨ་ནི་ཡུ་རོབ་ཁག་རེད། ཨ་རི་རེད། དེ་ནི་སའུ་ཐི་ཨིསི་ཨེ་ཤི་ཡ། ད་ཕྱོགས་གང་ས་གང་འཚམ་ཞིག་ནས་མང་པོ་ཞིག་ནས་ང་ཚོ་ལ་ཡ་ད་མངགས་ཉོ་བྱེད་ཀྱི་ཡོད་རེད་ཡ། ངས་བལྟས་པ་ཡིན་ན་ཨ་ནི་ཕལ་ཆེར་བརྒྱ་ཆ་60ཕལ་ཆེར་སྐོར་ར་རྒྱབ་ཐུབ་ཡོད་རེད་འགྲོ་བསམ་བསམ་འགྲོ་བྱུང་འདུག་ལགས། ད་ལྟ་རྣམ་པ་ཚོའི་ཚོང་འདི་ཡིན་པ་ཡིན་ན་ད་ལྟ་དྷ་རམ་ས་ལ་ཁུལ་རང་ལ་ཡིན་པ་ཡིན་ན་ད་ལྟ་ཤར་ལྷོ་ཡོད་རེད། ད་ག་ནང་བཞིན་ལྡི་ལི་དུ་བ་ལ་ཡིན་ན་ད་ལྟ་ནོར་རྒྱས་ཧེན་ཌི་ཀ་རབ་ར། དེ་འདྲ་ནང་བཞིན་ཁྱེད་རང་ཚོའི་ཚོང་འདྲ་བོ་འདྲ་བོ་དེ་འདྲ་རྒྱབ་བསྡད་མཁན་མང་པོ་འདུག་དེ་གིས་ཅིག་ཁྱེད་རང་ཚོའི་ཚོང་ལ་ཡང་ཅིག་ཐེ་བ་བྱེད་དགོས་ཡ་དེ་འདྲ་ག་རེ་གཟིགས་ཀྱི་འདུག་ཕལ་ཆེར་ད་ལྟ་ངའི་ཆ་ལ་ཀམ་པི་ཊི་ཤན་དེ་པོ་སི་ཊིབ་ཀམ་པི་ཊི་ཤན་རེད་འགྲོ་བསམ་གྱི་འདུག་ཡ། ད་ལྟ་བོད་པ་མང་ཆེ་འགྲོ་ཆ་བཞག་པ་ཡིན་ན། སོ་སོས་གཅིག་བྱས་ན་གཞན་པ་དེ་གཅིག་བྱས་ན་གཅིག་པ་གཅིག་པ་བྱས་བསྡད་ན་རླུང་ཟ་བསྡད་མཁན་འགྲོ་ཞིག་ད། དེ་ནི་ཡག་པོ་ཞིག་མི་འདུག་འདྲ་བོ་འདྲ་བོ་ཡིན་ན་འདྲ་བོ་འདྲ་བོ་མང་པོ་བྱས། ཡག་པོ་ཡིན་ན་སྤུས་དག་པོ་ཡིན་ན་ཕར་ཚུར་གཉིས་ཆ་ཡར་རྒྱས་བཏང་ཡག་གི་བསམ་བློ་ཤུགས་ཆེན་པོ་སླེབས་འགྲོ་གི་རེད། དེ་བྱེད་དུས་ཙམ་པ་དེ་ཡག་པོ་རེད་བསམ་གྱི་འདུག་ཡ། པོ་སི་ཊིབ་ཀམ་པི་ཊི་ཤན་འདྲ་བོ་ཆགས་ཀྱི་རེད། ད་མ་འདྲ་འདྲ་བོ་ཞིག་ག་རེ་ཡིན་ལབ་ན། ང་ཚོ་མ་འོངས་པ་ང་ཚོ་ག་བ་ལ་འཆར་གཞི་ཡོད། ཁོ་རང་ཚོ་འཆར་གཞི་ག་བ་ཡོད་ནའི་ཡོད་པ་རེད། དེ་ཁོ་རང་ཚོ་གིས་ཐག་བཅད་ཀྱི་རེད། མ་འོངས་པ་ང་ཚོ་ག་འདྲ་འགྲོ་ཞིག་ཡིན། དེ་མཐར་ཐུག་གི་བསམ་བློ་དེ་བརྟན་པོ་དགོས་ཡ་ཞིག་དང་། དེ་ལ་ཡ་འབད་བརྩོན་བྱེད་དགོས་ཡ་ཞིག་དེ་གལ་ཆེན་ཤོས་འདྲ་བོ་ཞིག་ཆགས་ཀྱི་ཡོད་རེད་ཡ། ཨ་ནི་ཚོང་ཞིག་རྒྱག་གི་ཡིན་ལབ་ན་ཚོང་རྒྱབ། ཨ་ནི་ཉི་མ་ཉི་མ་པེ་ཤག་སྡོད་བསྡད་ཡ་དེ་ཚོང་རེད་འགྲོ་བསམ་གྱི་མི་འདུག་ཡ། མ་འོངས་པ་ལ་ལོ་ལྔ་རྗེས་ལ་སྐེ་རགས་ག་བ་ལ་གཟིགས་ཀྱི་འདུག་ད་མ་འོངས་པ་ལོ་ལྔ་རྗེས་ལ་སྐེ་རགས་ཕལ་ཆེར་ International Market ལ་འགྲོ་ཡ་ཐབས་ཤེས་འགྲོ་བྱེད་བསྡད་ཡོད་ཡ། International Market འགྲོ་བ་ལ་Internet Market ནང་ཚུད་དགོས་རེད། ད་འོ་དེ་གའི་ཚང་མ་འཆར་གཞི་དེ་ཚོ་ངས་དང་པོ་ནས་ཡག་པོ་འགྲོ་ཞིག་མ་བཏིང་པ་ཡིན་ན་ཨ་ནི་ད་ལྟ་འདྲ་བོ་འགྲོ་ཞིག་ཡོད་པ་ཡིན་ན་ལོ་ལྔ་གཅིག་ལ་ཧོབ་ཏུ་མ་ལ་ཕལ་ཆེར་ནོར་རྒྱས་རེད། ཤར་ལྷོ་རེད། ད་ག་ནང་བཞིན་བཟོ་གྲྭ་ཁག་མང་པོ་ཡོད་རེད། ཁོང་ཚོ་ཧོབ་ཏུ་མ་ལ་གཅིག་ཆགས་དུས་ཙམ་པ་སོ་སོ་ལས་བསྟན་རྒྱུ་འགྲོ་ཆགས་བསྡད་ཀྱི་རེད། བྱས་དུས་ཙམ་པ་ངས་ ད་ལྟའི་ཆ་ལ་ཁྱེད་ཚོ་དྲ་རྒྱ་སྒང་ལ་ཡོད་རེད། ང་ཚོའི་དྲ་རྒྱ་དེ་བཀག་བཞག་ཡིན་པ་ད་ལྟ་གནས་སྐབས་རིང་ག་ལ། ག་ཅི་ལབ་ན་དྲ་རྒྱ་དེ་ཡག་པོ་ཞིག་མ་བྱུང་པ་ཡིན་ན་འདི་ལ་ཡ་རྙོག་དྲ་མང་པོ་ཡོད་རེད་ཡ། གལ་སྲིད་ནེ་གེ་ཊིབ་ཀོ་མེན་ཊི་འདྲ་ཞིག་སླེབས་པ་ཡིན་ན་ཨ་ནི་དེ་ཕ་རོཌ་ལ་འགྲོ་ཤེས་རེད། ཕ་རོཌ་ལ་སླེབས་པ་ཡིན་ན་ཨ་ནི་མིང་བཟོ་ཡ་ཚབ་མིང་སྐྱོན་བརྒྱབ། ཚོང་ལས་ཡ་ཚབ་ཚོང་མེད་པ་ཆགས། དེ་འདྲས་བྱེད་ཀྱི་རེད་ཡ། དེ་བྱེད་དུས་ཙམ་པ་དེ་ཨིན་ཊར་ནེཊ་མར་ཀེཊ་དེ་ཡག་པོ་དེ་རེད། དེ་ལས་དེ་ལ་ཡ་གཟབ་གཟབ་མ་བྱེད་ན་ཉེན་ཁ་ཤུགས་ཆེན་པོ་ཞིག་ཡོད་རེད་ད་དེ་ལ། ལགས་སོ། ཆོས་འཛིན་ལགས། ངས་འདི་ཞིག་བཀའ་འདྲི་ཞུ་ཡིན་ད། ད་ལྟ་རྡ་རམ་ས་ལ་ཁུལ་ལ་ཡིན་པ་ཡིན་ན་ད་སྤྱིར་བཏང་ངེད་ཀྱིས་འདུག་ལྟ་དུས་བུ་མོ་ཞེ་དྲག་མཐོང་མ་སོང་། འདི་འདྲའི་སོ་སོ་སོ་ཚོང་བྱས་སོ་སོ་སོའི་གི་ཅིག་ཁ་ལོ་རེ་བཟོ་ལྟ་ཌི་ཛའིན་འདི་འདྲའི་བཟོས་བྱས་འདི་འདྲའི་ཡོང་བསྡད་མཁན་ཅིག་དེ་ཚོ་ག་རེ་བྱས་ནས་ཡོང་ཐུབ་ཀྱི་ཡོད་མ་རེད་བསམ་གྱི་འདུག་ང་རང་ཆ་བཞག་ན་ཚོང་ཁང་ལ་བསྡད་དུས་དེ་ནི་སློབ་གྲྭ་ཕྲུ་གུ་མང་པོ་སླེབས་རེད་ད། ཅ་ལག་ཉོ་ག་འགྲོ་དང་སྐད་ཆ་བཤད་ག་འགྲོ་བྱེད་དུས་ནི། ཁོང་ཚང་མ་ངས་སྐད་ཆ་དྲིས་ཡོད་དུས་རྗེས་མ་ག་བྱས་ཡིན་ག་བྱས་ཡིན་ལབ་དུས་ནི། ཨ་ནི་ཨིན་རོ་ལབ་རེད། ཁོང་ཚང་མ་གིས་ནར་སི་བྱས་ཡིན། ཁ་ཤས་ནང་ན་ཨ་རི་ལ་འགྲོ་ན་ནར་སིང་གི་པེ་ཤ་ཡག་པོ་རག་གི་འདུག་རོ་ཡ། ཨ་ནི་ཁ་ཤས་ཀྱིས་ད་ང་ཚོ་སྐད་ཆ་ནི་དྲི་ཡོད་ཀྱི། ཨ་ཅག་ཁྱོད་རང་སློབ་སྦྱོང་ཕྱིན་མེད་ཁ་ཤས་ནི་ཚོང་ཁང་ལ་བསྡད་དེ་ད་འགྲོ་ཡ། ཨིན་རོ་གི་ལབ་རེད། ཨ་ནི་ངས་ཁོང་ཚོ་ལབ་ཡོད་ད། སློབ་གྲྭ་ཐོན་ནས་ཀོ་ལེཇ་དང་ཚང་མ་འགྲོ་ཡི། ཨ་ནི་ང་ཚོ་ཚོང་སྒང་ལ་སློབ་སྦྱོང་བྱས་ཡོད་རེད་ལབ་ཤག་ད་ངས་ཀྱི་འདི་ས་དུས་ང་ཚོ་བོད་པའི་གི་སྤྱི་ཚོགས་ནང་གི་བསམ་བློ་བཏང་སྟངས་ནང་ལོགས་ལ་ཚོང་རྒྱག་ལབ་ཡ་དེ་དུས་ཁོང་ཚོ་གིས་ད་སློབ་སྦྱོང་ལ་ནི་ཞེ་པོ་ཞེ་པོ་གལ་བརྩི་མེད་ས་རེད། དངོས་གནས་བྱས་ན་དེང་སང་པོ་རོ་ཕེ་ཤ་ནལ་ལའིན་རེད་ར། འདི་དེ་ཞེ་པོ་ཧ་མ་གོ་བ་བྱས་ཡིན་ནའི་གི་ད་དེ་ལ་དཔེ་དམའ་འབེབས་བཏང་བཞག་དཔེ་ཆ་བཞག་ན་ང་ཚོ་བོད་པ་གི་མི་དེ་རྒན་པ་དེ་ཚོ་གི་ལས་ད་སློབ་སྦྱོང་ཨེ་འདྲ་མང་པོ་བྱས་ད་ད་ལྟ་ལ་ཟེར་ཚོང་ཁང་འཛིན་བསྡད་འདུག་ཨེ་འགྲོ་གི་ལབ་མཁན་མང་པོ་བྱུང་སོང་ཡ། ཨ་ནི་འོ་འདི་གི་ངས་འདི་ས་ན་སླེབས་ཐུབ་མ་རེད་བསམ་གི་འདུག་ང་ཚོ་བོད་པའི་བུ་མོ་དེ་ཚོ། ཆོས་འཛིན་ཁྱེད་རང་དང་པོ་ཚོང་ཁང་འདི་འགོ་བཙུགས་ཅིག་འདི་འདྲ་བྱེད་དུས་འདི་འདྲའི་ལབ་མཁན་བྱུང་སོང་། མང་པོ་དཔེ་བྱུང་སོང་། ཁྱེད་རང་གི་ལ་འདི་འདྲའི་ལབ་མཁན་རོ་བྱུང་ཡོད་ན། དང་པོ་ང་ཚོ་འགོ་བཙུགས་དུས་ཙམ་པ་ཨ་ནི་ནེ་གེ་ཊིབ་བྱས་ནས་ལབ་མཁན་དུ་མང་པོ་བྱུང་སོང་ཡ། ང་ཚོ་ཨ་ནི་བཟོ་གྲྭ་ནང་བསྡད་དུས་ཙམ་པ་ཨ་ནི་ཁོང་ཚོ་མི་མང་ཨ་ནི་ད་དུག་ལོག་བཟོས་དེ་འདྲ་བྱེད་དུས་སྐད་ཆ་བཤད་དུས་ཙམ་པ་ཨ་ནི་ཁྱེད་ཚོ་ཚེམ་བཟོ་ཁང་ག་ནས་ཐོན་རེད་ཟེར་ནས་སྐད་ཆ་བཤད་ཀྱི་འདུག་ཡ། ཨ་ནི་གད་མོ་ཞིག་སྐྱེས་ནས་ཞག་ཞིག་སྐད་འདྲ་བཤད་སྐད་སྐད་མེད་ཡ། ཨ་ནི་འདི་འདྲ་བྱས་ཨ་ནི་ད་སོ་སོའི་ཕ་མ་ཡིན་ནའི་ལས་ད་སློབ་སྦྱོང་ད་ག་ར་བ་བྱས་རེད་ལགས། ད་ཐ་མ་དེ་ཨ་ནི་དུག་ལོག་འཛེམ་བསྡད་པ་ཡིན་པས་འགྲོ་ཞིག་ད་འདི་འདྲ་ཞིག་སྐད་ཆ་བཤད་ཀྱི་འདུག་ཡ། ད་སྤྱིར་བཏང་འདི་དཀའ་ངལ་འགྲོ་ད་ཚང་མ་ལ་ཡོད་ཀྱི་རེད་འགྲོ་བསམ་གྱི་འདུག་ཡ། ཡིན་ནའི་དཀའ་ངལ་འདི་ཚོ་དཀའ་ངལ་ཆེན་པོ་མ་རེད་ཡ། སྤྱིར་བཏང་ཆ་ནས་ཨ་ནི་གདོང་ལེན་ཆེན་པོ་དེ་གལ་པོ་ཆེ་མ་རེད། གཙོ་བོ་དེ་ད་ལྟ་ངའི་བསམ་སྟངས་ལ་བྱས་པ་ཡིན་ན། ཕྲུ་གུ་ཡ་ད་སློབ་ཕྲུག་ཁག་ལ་ཡ་ད་གསར་དུ་མཐོ་སློབ་ཐོན་མཁན་ཕྲུ་གུ་དེ་ཚོ་ཁོང་ཚོ་ལ་ཡ་སེམས་ཤུགས་དེ་ཡོད་པ་ཡིན་ནའི་ལས་ཕ་མས་རྒྱབ་སྐྱོར་མ་བྱས་དུས་ཙམ་པ་དཀའ་ལས་ཤུགས་ཆེན་པོ་འཕྲད་ཀྱི་འདུག་ཨ་ནི་ད་བློ་ཁོག་ཚང་མ་ལ་དགོས་རེད་བསམ་གྱི་འདུག་ཡ། ཚོང་ཞིག་བརྒྱབ་པ་ཡིན་ན་ཕ་མ་ལ་བློ་ཁོག་དགོས་རེད། ཕྲུ་གུ་ལ་བློ་ཁོག་དགོས་རེད། ཨ་ནི་དེ་འདྲ་བྱས་པ་ཡིན་ན་ཨ་ནི་འབྲས་བུ་འདྲ་ཞིག་ཐོན་ཐུབ་ཀྱི་རེད་འགྲོ་བསམ་གྱི་འདུག་ཡ། གཅིག་ཤུགས་ཆེ་ཤོས་གཅིག་རྒན་པའི་ངོས་ནས་བསམ་བློ་བཏང་ཕྱོགས་དེ་བརྗེ་པོ་བརྒྱབ་ཐུབ་ན་ཨ་ནི་རང་བཞིན་མེད་གཞོན་པ་ལ་ཡ་བསམ་བློ་བཏང་ཕྱོགས་དེ་འགྱུར་བ་འགྲོ་གི་རེད་འགྲོ་བསམ་གྱི་འདུག་བཀྲ་ཤིས་ལགས་འདི་གང་གསུང་ཡ་ཡོད། ད་ངའི་ཕ་མ་འགྲོ་མ་སོང་ནས་ད་ཨ་མ་ལགས་ང་རྒྱབ་སྐྱོར་བྱེད་བར་ག་དུས་ནས་ག་ནས་ད་སྐྲ་ཁང་མ་སོང་ནས་བཙུགས་དུས་ཙམ་པ་ད་ག་ནས་ང་ལོ་ཆུང་ཤོས་རེད་ཤག་ད་ད་ལྟའི་སྤྱི་ཚོགས་ནང་ལ་འདུག་ལྟ་དུས་ཙམ་པ་ད་ལོ་ཆུང་ཤོས་བྱས་འདི་འགོ་བཙུགས་དུས་ཙམ་པ་ནི་མི་ཚང་མས་ད་ང་ལ་འགྲིག་ཤག་ཡག་པོ་བྱས་ཤག་ལབ་ཀྱི་འདུག་མ་གཏོགས་གཞན་དག་ང་ལ་འདི་གས་ལབ་མཁན་གས་བྱུང་མ་སོང་ཡ། ད་ལྟ་ལོ་ག་ཚོད་རེད། ད་ལྟ་ལོ་23ཙམ་རེད། 23། ལོ་ལྔ་རྗེས་ལ་བཀྲ་ཤིས་ལགས་ཀྱི་སྐྲ་ཁང་འདི་ག་པ་ལ་གཟིགས་ཀྱི་འདུག་མ་རེད། སྤྱིར་བཏང་དངོས་གནས་བྱས་ན་འདིར་འདུག་ང་ཚོ་ད་སྤྱི་ཚོགས་ནང་ཚོང་འགྲོ་བ་ཆ་བཞག་ནས་ད་ལོ་གསུམ་བཞི་སོ་སོས་ད་མི་གཅིག་བར་ལས་ཀ་བྱས་བྱུང་། ལོ་གསུམ་ལས་ཀ་བྱས་ཚར་ནས་ད་སོ་སོས་འགོ་བཙུགས་ཡས་བྱུང་ཡང་སོ་སོས་འགོ་བཙུགས། སོ་སོས་ལོ་གསུམ་ལ་དུས་ད་ང་23བྱས། ད་ངས་ལོ་18ནས་ད་ངས་ལས་ཀ་རུ་འདྲ་མི་འདྲ་བྱས་འདི་ར། སྐྲ་ཁང་ལོ་བཞི་འགྲོ་ཡིན་ར། འདུག་བྱས་ད་ང་མཇུག་མ་དམིགས་ཡུལ་རང་ངའི་ཁ་ལ་ད་ང་རང་གི་ད་ལྟ་ཅིག་ཨ་ལ་སེ་ལོན་ལས་ཞིག་ཏོག་གི་ལ་སྤྱིར་བཏང་གི་ད་ལྟའི་དུས་ཚོད་ལ་ད་སྤྱི་ཚོགས་ནང་ལོགས་ལ་ད་སེ་ལོན་དངོས་གནས་ཀྱི་ད་ལྟའི་དུས་ཚོད་ལ་ད་ཚོང་ཡག་ཤོས་རུ་རེད། ད་སྐྲ་བཞར་ལས་ད་སེ་ལོན་ལས་ཁ་ལ་ད་བྱས་ཙང་ཁོ་ཚོ་ད་ལྟ་མེག་ལོ་གི་ད་ལྟ་དེ་ང་ཚོ་བྷི་ལེག་མེ་ཇིག་རེད། ཨ་ནི་བུ་ཊ་རམ་རེད། ད་ཁོ་ཚོ་ད་བ་ད་ལྟ་སྔོན་མ་ཡིན་ན་ཚོང་རྒྱག་སྟངས་དེ་ཟ་ཁང་འགྲོ་ང་བྱས་ད་འགྲོ་བསྡད་ཡོད་ར། ད་དེང་སང་ཁོ་ཚོས་རྣམ་དཔྱོད་གསར་བ་ཞིག་རྙེད། ད་ཁོ་ཚོས་ད་སེ་ལོན་རྫིག་པོ་འདི་རྒྱག་འདུག་བ། ད་ཤོད་དུ་བ་རྒྱག་རྒྱུ་ད་ཁོ་ཚོས་ཧ་གོ་གི་རེད། ད་དེང་སང་གི་དུས་ཚོད་ཀྱི་ཚོང་ག་འགྲོ་གི་མེད། ད་དུག་ལོག་ཡིན་ནའི་རེད། ཡང་གཅིག་དུག་ལོག་དཔེ་གསར་འགྲོ་འདི་ཡ། སྔོན་མ་ཡིན་ན་རས་སྐྱོ་གོན་མཁན་ཡོད་མ་རེད། ད་དེང་སང་རས་སྐྱོ་གོན་མཁན་ཡོད་ཆ་ཆ་འདི་རུ་འགྲོ་འདུག་ད། ད་ང་རང་མ་སོང་ནི་ད་མཇུག་མ་མ་འོངས་པ་ལོ་ལྔ་རྗེས་ལ་ང་རང་ད་ལྟ་next year ང་འཆར་གཞི་ག་རེ་ཡིན། ད་མཇུག་མ་ལོ་ལ་ ང་ཚོ་གཟུགས་པོ་ཕོར་མཉེད་བཏང་ས་ཅིག་ད་གང་ལ་མ་སཱཇ་ལབ་ར། མ་སཱཇ་སེན་ཊར་ཅིག་ད་ལྟ་ངས་བཙུགས་ཡས་ཀྱི་འཆར་གཞི་ཡོད་ར། དེ་ད་འཆར་གཞི་དེ་ད་ལྟ་ད་ང་ད་ལྟ་སྒྲུབ་ཏུ་སྒྲུབ་བཞིན་པའི་སྒང་ཡིན་ད་ལྟ། ད་ང་རང་ཅོ་ཅོ་ད་དཀའ་ལས་རྒྱག་ཡོད། ད་ག་ལ་ན་དཀའ་ལས་རྒྱག་དགོས་ཡ། ད་ག་ལ་ང་རང་ཉིད་ད་རྒྱ་གར་ས་སྐྱེས་རྡོ་སྐྱེས་འགྲོ་ཡིན། ད་རྒྱ་གར་སུ་གང་མེད་ར། སྤུན་ཀྱག་རོ་ད་ཞུ་ཞུ་ཡོད་པ་ཆ་བཞག་ནས་ད་སྤུན་ཀྱག་སྤུན་ཀྱག་རེད། སོ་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 ར། འོ་དེ་ད་ཅོ་ཅོ་ང་རང་ཉིད་ད་བྷྲན་ད་ག་ལེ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 ་ད་ཚོང་ཁང་རེད། ཀེ་ཧྥེ་རེད། ཟ་ཁང་རེད། བྷྲན་ཆི་མང་པོ་ཞིག་བཟོས་ཡིན་ར། མང་པོ་ཨ་ལ་ཊུར་ཨེན་ཊེ་ཝལ་ལིག་རེད། ཊུར་ཊེ་ཝལ་དེ་ང་བཟོས་མེད། ག་ལ་ན་ད་དེང་སང་དུས་ཚོད་ལ་ཕོན་དེ་ཡོད་ར། ཊི་ཀེ་ཊི་གཏོར་དགོས་བྱུང་ནས་ཕོན་དེ་ན་ཏག་ཏག་ཏག་འཚོལ་བཞག་ར། ནས་ད་ང་ཡ་ག་ལ་ན་རྣམ་དཔྱོད་བེད་སྤྱོད་བཏང་ནས་འཆར་གཞི་གསར་པ་སྒྲུབ་ནས་མང་པོ་ཞིག་སྒྲུབ་ཡིན་ར། ཡ་ལེ་ལེ་ལེ། ཨ་ནི་ཆོས་འཛིན་ལགས། ད་ལོ་ལྔ་རྗེས་ལ་ཁྱེད་རང་ཚོང་དེ་ག་འདྲ་རུ་གཟིགས་འདུག་སྔོན་མ་དང་པོ་བི་ཛི་ནེ་སི་འགོ་བཙུགས་དུས་ང་ཚོ་གི་བི་ཛི་ནེ་སི་པི་ལན་ལབ་ནས་འདི་མོ་ཌིའུལ་བཟོས་པ་ར། དེ་དུས་ཨ་ནི་ང་ཚོ་གི་བཟོས་དུས་ལོ་ལྔ་ལོ་10 ལོ་15ལ་བཟོས་པ་ར། ད་དེ་དུས་ད་སོ་སོ་གི་བསམ་བློའི་ནང་ལོགས་ལ་ཨེ་འདྲ་བྱས་ནས་བཟོས་བཞག་དུས་ནི་ད་ལོ་ལྔ་རྗེས་ལ་དུས་ལོ་10རྗེས་ལ་དུས་ཚོང་ཡོད་ཁེ་བཟང་རག་རྒྱུ་རུ་མཐོང་བསྡད་བཞག་ཡིན་ནའི་གི་དོན་དངོས་སུ་ལག་ལེན་བསྟར་དུས་བྱེད་དུས་ནི་ངས་སྔོན་ཞུས་པ་ནང་བཞིན་ད་ལྟ་ཆེ་ལེན་ཇེ་སི་དཔེ་མང་པོ་ཡོད་དུས་ནི་ཚོང་ལ་ནས་ཞེ་པོ་ཞེ་པོ་ཡར་རྒྱས་གང་འགྲོ་རྒྱུ་ད་གང་མ་མཐོང་ནས། ཡིན་ནའི་གི་ད་སོ་སོ་གི་བྷྲན་དེ་ཚོ་མིང་ཅིག་བཟོས་ཚར་དུས་ར་ནི་ད་སོ་སོ་གི་ཅ་ལག་ག་ལ་བ་གལ་སྲིད་སོ་སོ་རང་གིས་དེ་ནས་ཌི་ཛའིན་རོགས་བྱས་བྱས་ནས་ལྟོས་རོགས་ཞིག་བྱས་ཨ་ནི་རོགས་ཀྱི་འཆར་གཞི་རོགས་ཞུས་ར། ད་དེ་འདྲ་རོགས་བྱས་བྱས་ན་ནི་ཞེ་པོ་ཡག་པོ་མ་ལེན་ནས་ཀྱི་ཨེཊ་ལིསཊ་མི་བར་ལ་མིང་ཅིག་ད་རྗེས་མ་ང་དང་ཨོ་འདི་གརལ་སི་ཀློ་ཟེཊ་ཀྱི་ཕའུན་ཌར་རེད་འགྲོ་ཡ་ཨེ་རོགས་ཅིག་བྱས་བྱས་ནས། ཁྱེད་རང་གིས་ད་ནེ་རི་སི་ཊེབ་ཅིག་ག་རེ་ལེན་ཡིན་པས། གོམ་པ་ཉེ་ཤོས་ད་གོམ་པ་ཉེ་ཤོས་ཅིག་ག་རེ་རྒྱག་ཡ་འཆར་གཞི་ཡོད་ད་ལྟ། ད་ལྟ་ངེད་ཀྱི་རྡ་རམ་ས་ལ་རང་བརྩིས་ན་རོ། ཨ་ནི་ད་ལྟ་ངེད་ཀྱི་ཚོང་ཁང་གི་ད་ལྟ་ལོ་ཀེ་ཤན་ནོ་རེད། འོ་འདི་དེ་མི་གི་ཧ་གོ་གོ་ཡ་ཁག་པོ་རུ་ཡོད་རེད། ཨ་ནི་ངེད་ཀྱི་ད་ལྟ་འདས་པའི་ལོ་གཅིག་ནང་ལོགས་ལ་ག་རེ་མཐོང་སོང་ན། ཨ་ནི་རྡ་རམ་ས་ལ་ལ་ཚོང་པ་མང་ཆེ་བ་ག་རེ་ཟེར་ན་ཨོ་ཊུ་རི་སི་ཊི་སླེབས་མི་འདུག་ཚོང་མི་འདུག་ཚོང་སྒོ་རྒྱག་ཤག་འགྲོ་ཡ། འདི་མ་བཟོས་ཡ་ཞེས་ལོ་ཀལ་རང་གི་ལ་ད་དགོས་ཡ་གི་ད་ཅ་ལག་དེ་ཚོ་ད་སོ་སོ་གི་སྤྲད་ཐུབ་པ་རེད་ཟེར་ན་ནི་ཀ་སི་ཊ་མར་བེ་སི་ཅིག་ཆགས་ཚར་བ། ཨ་ནི་དེ་འདྲ་ཆགས་དུས་ནི་ཚོང་ལ་རྟག་པར་ཡོད་ཡ་རུ་ཤོར་ར། ཨ་ནི་ད་ངེད་ཀྱི་ད་ལྟ་འཆར་གཞི་ནང་ལོགས་བརྩིས་ན་ཚོང་ཁང་ཆེ་ཡ་ཅིག་བྱས། ཨ་ནི་དེ་ཀོ་སི་མེ་ཊིག་སི་རང་ཆོག་ག་ལོ་གི་ཚོང་ཁང་རོགས་ཅིག་ཨེ་འགྲོ་གི་འཆར་གཞི་རོགས་ཅིག་ཡོད་ར། ལགས་སོ། ད་རྣམ་པ་གསུམ་ཀ་ད་ལྟ་ཚོང་སྡེ་ཚན་མ་འདྲ་མ་འདྲ་འགྲོ་ཆགས་བསྡད་ཀྱི་འདུག་ཡང་རྣམ་པ་ཚོ་གསུམ་ཕར་ཚུར་བསམ་ཚུལ་བརྗེ་རེས་འགྲོ་ཡོད། ངེད་ཀྱི་བསམ་ཡ་ག་རེ་བསམ་གྱི་འདུག་ན། ང་ཚོས་ཀྱི་ད་ལྟ་སྤྱིར་བཏང་གི་དེང་སང་ཚོང་རྒྱག་དུས་མར་ཀེ་ཊིང་བྱེད་སྟངས་དེ་བྱས་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ཁྱོད་རང་གི་ཚོང་ཁང་ཟིན་བྱས་མི་ཧ་གོ་ཆེ་མ་གོ་ན་ཚོང་ཡོང་གི་མ་རེད། ཡིན་ནའི་ཁྱོད་རང་གི་ཚོང་ཁང་ཟིན་ད་འདི་དེ་ག་མོ་ཞིག་གི་ཁྱོད་རང་མང་དང་འདི་ག་མོ་ཞིག་གི་ཚོང་ཡག་ཡོང་གི་རེད་བསམ་གྱི་འདུག་ཁྱབ་བསྒྲགས་བཏང་ཡ་ལ་ཐབས་ལམ་ག་རེ་ཡོད་རེད། ཁྱབ་བསྒྲགས་བཏང་སྟངས་འགྲོ། ང་རང་རང་ཆ་བཞག་ན་ར། དང་པོ་ད་ལྟ་བོད་གཞུང་གི་ཊེཊ་བརྒྱུད་ནས་ནི་མི་གི་དང་ཤོས་འོན་འགྲོ་སོང་ངོ་ཤེས་ར། ཨ་ནི་ལྡི་ལི་ལ་སྡོད་དུས་ཕུལ་ཊའིམ་བི་ལོག་གིང་གི་བྱས་ཡོད་ཡ། རྡ་རམ་ས་ལ་དེ་བ་ལ་སླེབས་དུས་ནི་ག་ལ་བར་དེ་ཤུགས་ཆེན་པོ་མི་འདུག་བོད་པ་ནང་ལོགས་ལ་དཔེ་ཉུང་ཉུང་ཕེ་ཤན་བི་ལོག་གར་རོ་ལ་ཁྱད་ལྟོས་ཡོད་མ་རེད། ཡིན་ནའི་ལྡི་ལི་ལ་ངའི་རོགས་པ་ཚང་མ་རོ་ཕེ་ཤན་བི་ལོག་གར་ད་ཚང་མ་རོ་ག་ལ་བར་རྒྱ་གར་ནང་ལོགས་ལ་མིང་དཔེ་ཆེན་པོ་ཆེན་པོ་ཆགས་བསྡད་ཡོད་རེད་ཡ། ཨ་ནི་ང་གི་སྔོན་མ་དེ་འདྲ་བྱེད་དུས་ཨ་ནི་ང་ཚོ་གི་ག་ལ་ཀ་སི་ཊ་མར་བེ་སི་གི་བྱས་མ་རེད། ཁྱོད་རང་གི་བི་ལོག་གིང་རོ་བྱས་བྱེད་དུས་མི་གི་སོ་སོ་གི་ད་ང་ཚོ་རོ་བྱས་ན་དུག་ལོག་རོ་གྱོན་རོ་བྱས་བྱེད་དུས། ཁྱོད་རང་གི་བྱེད་སྟངས་ཀྱི་ཨའི་ཌི་ཡ་དེ་ཚོ་སྙིང་རྗེ་མོ་མཐོང་རོགས་བྱེད་དུས་ཁོང་ཚོ་གིས་ཁྱོད་རང་ལ་ཕོ་ལོ་རོགས་བྱེད། ད་དེང་སང་ལོ་ཆ་བཞག་ན་ཨིན་སི་ཊ་གྷ་རམ་ལ་ནི་ད་ལྟ་དེ་དང་དེ་ནང་ལོགས་ལ་ནི་གལ་སྲིད་ཁྱོད་རང་ལ་ནི་ཕོ་ལོ་ཝར་མང་རོགས་ཡིན་ན་ནི་ཀམ་པ་ནི་ཆེན་པོ་ཆེན་པོ་འདྲ་མི་འདྲ་ཁྱོད་རང་ལ་མེལ་རོགས་སླེབས། གལ་སྲིད་ཁྱོད་རང་ངའི་པར་དེ་ད་ན་ངེད་ཀྱི་པར་ལ་སྒོར་མོ་དེ་གམ་དེ་གམ་སྤྲད་པ་ལ་ཨེན་རོགས་གས་མང་པོ་རོགས་ཡོད་རེད་ཡ། སོ་ད་དེ་གི་གར་སྟོན་གོ་ན་ནི་ཁྱོད་རང་གི་ད་མི་བར་མིང་འོ་བཟོས་ཚར་ཡོད་ཤེས་ཨ་ནི། ཀམ་པ་ནི་གཞན་པ་གི་ཐོག་ནས་སོ་སོ་གི་ཁྱབ་བསྒྲགས་བཏང་རོགས་བྱེད་ཀྱི་རེད་ཡ། ཆོས་འཛིན་འོ་དེ་འདྲ་གླེང་ཉེན་ཡོད། ཨ་ལ་ང་སྔོན་མ་ཕུལ་ཊའིམ་བི་ལོག་གིང་བྱེད་དུས་ད་ངེད་ཀྱི་ཨིན་སི་ཊ་གྷ་རམ་ནང་ལ་ལྟ་ན་ང་མང་ཆེ་བྷི་རེན་ཌི་ཀོ་ལེ་བོ་རེ་ཤན་མང་པོ་རོགས་བྱེད་ཡོད། ཨ་ནི་རྒྱ་གར་གྱི་ཀམ་པ་ནི་མང་པོ་མཉམ་དུ་ལས་ཀ་བྱེད་ཀྱི་ཡོད། ད་དཔེ་ཆ་བཞག་ན་པུ་མ་ཚོ་བྱས་སོ་རོ་སི་ཀི་བྱས། ཨ་ནི་ང་ཚོ་གི་ལྡི་ལི་ལ་སོ་ཤལ་མི་ཌི་ཡ་མར་ཀེ་ཊིང་གི་ཀམ་པ་ནི་ཅིག་ཡོད་རེད། འོན་ཏེ་མིང་འདི་རེད། པོབ་ཨེག་སོ་ལབ་ཅིག་ཡོད་རེད། ད་ཁོང་ཚོ་རོགས་བྱས། ད་ཁོང་ཚོ་མཉམ་དུ་ང་ཚོ་ཀོ་ལེ་བོ་རེ་ཊི་བྱས། ཨ་ནི་ཁོང་ཚོ་གིས་ད་ཊེག་སི་རྟག་པར་བྲིས་ཡོད། ད་དུས་ན་འདྲ་ལ་ཡ། ཨ་ནི་ད་དཔེ་ཆ་བཞག་ན་རྒྱ་གར་ནང་ལོགས་ལ་ཅོག་ལེ་ཊི་ཀམ་པ་ནི་ཀེཌ་བྷ་རི་ལབ་ཡ། ཁོང་ཚོ་གིས་ད་པར་ཅིག་ད་ཁ་ལོ་ཅོག་ལེ་ཊི་ཟ་དེ་གི་པར་རོ་ད་སྒོར་མོ་1000 སྒོར་མོ་རེད། སྒོར་མོ་5000ནས་འགོ་བཙུགས་ཀྱི་རེད། ད་པར་ཅིག་ཞིག་ལ་ཨེན་རོ་ཡ། ད་ཨེན་རོ་ཞིག་དེ་འདི་ཚང་མ་མར་ཀེ་ཊིང་སི་ཊེ་རེ་ཊི་ཇི་རེད། ད་འོ་ནི་ང་ཚོ་བོད་པ་ནང་ལོགས་ལ་བྱས་ན་ཡག་པོ་རོ་མཐོང་གི་འདུག་ཡ། དཔེ་ཆ་བཞག་ན་ང་རང་ཚོ་བོད་པ་ནང་ལོགས་ལ་མི་ངོ་ཤེས་མང་པོ་རོ་ཞོར། ཁྱེད་རང་རོ་ཆ་བཞག་ན་ད་ག་ལ་ཡོད། ཞེ་ན་ཞེ་དང་གཉིས་འདུག་བོད་པ་ནང་ཡོད་ར། ཨེན་རོ་ཞེ་ད་མ་རི་གོ་རོ་ཆ་བཞག་ན་མི་མང་པོ་ངོ་ཤེས་ཀྱི་ཡོད་ར། ཟ་སུ་ ཁོ་རང་གི་པྲོ་ཌག་འདྲ་ཞིག་མོ་ལ་ད་ཤོ་ཀེས་བྱེད་རོགས་བྱ་ར་ཞེ་ན་མོ་གི་གྱོན་རོགས་བྱེད་འདི་ཁྱད་པར་འགྲོ་འདུག་ར་ཡ། ད་ཨིན་རོ། ད་དུག་ལོག་གི་མཉམ་དུ་སྤྲད་མ་ཤེས་ཨ་ནི་ཡ་པར་རྒྱག་ལ་ད་པར་བླུག་ཡ་ལ་ཡ། ད་སྒོར་མོ་ཏིས་པེ་ཤ་རོ་ཏིས་ཏིས་སྤྲད་རོགས་ཞེ་ན། ཁོང་ཚོས་ཀྱི་ལས་ཀ་ག་རེ་ཡིན་ནའི་ཀྱི་ཕི་རི་ལ་ད་བྱེད་མཁན་ཡོད་མ་རེད། སོ་ཨེན་ལོ་བྱེད་ན་ཡག་པོ་རེད། སྤྱི་བཏང་གི་ད་ང་ད་ལྟ་མང་ཆེ་ཚོང་ཁང་སླེབས་རྒྱུ་ཚང་མ་བོད་པ་ཁ་ཅིག་ནང་ལོགས་ད་སྐད་གྲགས་ཏིས་ཡོད་རྒྱུ་རོ་འདི་ད་སོ་ཤལ་ནེཊ་ཝོག་ནང་ལོགས་ད་མང་ཆེ་སླེབས་དེ་ཡིན་དེ་རྐྱེན་གྱིས་ར། ལགས། ད་ལྟ་བར་དུ་ཁྱེད་རང་གི་སྐྲ་ཤད་ནང་ལོགས་ལ་ཡ་ཅིག་མི་སྐད་གྲགས་ཆེ་ཤོས་འདྲ་བོ་ཅིག་སུ་ཡོད་ཅིག་སྐྲ་གཏུབ་པས། ད་སྐད་གྲགས་ཆེ་ཤོས་ སྐད་གྲགས་ཆེ་ཤོས་ལབ་ནས་ད་གཞས་པ་གཞས་མ་ད་མང་པོ་རེད། བཟང་པོ་ལའིཊ་དོ་བཟང་པོ་ད་ང་ཚོ་མ་སུ་ཅོ་བཟང་པོ་བྱས་ད་དེང་སང་ཡང་འདི་ནང་འགྲོ་བསྡད་ཡོད་ར། འདི་ནས་ད་ད་ཕུལ་བྱུང་བྱས་ད་ང་ཚོ་བི་ཌི་ཡོ་ཨེ་ཌི་ཊར་ར་ཅོ་ཕུལ་བྱུང་། འདི་ནས་ད་ཊི་བེཊ་ཝོལ་ཌི་ད་ཊི་བེཊ་ཝོལ་ཌི་གི་འགན་འཛིན་བྱས། འདི་ནས་ད་སྐད་གྲགས་ཆེ་ཆེ་ལབ་ན་འདི་ནས་ཡུག་གླིང་གི་བྱས་ང་ཚོ་རྒན་ལགས་ད་འདི་རྒན་སྐུ་ངོ་ཟླ་བ་ཚེ་རིང་བྱས། འདི་ནས་མ་ད་ད་ལྟ་ཨོ་སི་ཁྲུ་ལི་ཡ་ཉེ་ཆར་རང་ཡང་གཞས་པ་གསར་པ་ཅོ་རེད་ཅོ་ཅོ་ཡང་ཨོ་སི་ཁྲུ་ལི་ཡ་ཡོད་རེད། འདི་ནས་ང་ཚོའི་ད་ཕུལ་དུ་བྱུང་བའི་ཨ་ནི་ཨ་ཅག་མེ་རི་ཀོ་ལགས་ཁོ་རང་བྱས་ད་མང་པོ་བྱོས་ད་ང་འདི་ན་ད་མིང་ལས་ད་ནི་ལ་ཐུང་མི་འདུག་ར་མང་པོ་ ལགས། སྤྱིར་བཏང་ནས་ཁྱེད་རང་གི་ཚོང་དེ་འགོ་བཙུགས་བྱས་ད་འདུག་འགྲོ་བསྡད་ཀྱི་ཡོད་རེད་བ། དཀའ་ངལ་ཆེ་ཤོས་ཅིག་ག་རེ་འཕྲད་སོང་། དཀའ་ངལ་ཆེ་ཤོས་དེ་ད་ང་རའི་དཀའ་ངལ་ཆེ་ཤོས་འགྲོ་དེ་ད་ཚོང་ཁང་འགོ་བཙུགས་དུས་ད་མི་ཚང་མ་ཡིན་ནའི་དཀའ་ངལ་ཡོད་ར། ད་དཀའ་ངལ་ཆེ་ཤོས་འགྲོ་དེ་ད་དམིགས་བསལ་གྱི་ད་འདི་ད་སོ་སོའི་ནམ་རྒྱུན་གྱི་ད་སོ་སོའི་གཤིས་ཀ་འདི་རེད་ཤག་ད་གཙོ་ང་དཀའ་ངལ་ཆེ་ཤོས་དེ་གཙོ་ག་རེ་གཤིས་ཀ་དེ་འགྱུར་བ་བཏང་འོང་ད། ནམ་རྒྱུན་ཉི་མ་མི་གཅིག་ད་ཚོང་ཁང་ནང་སླེབས་ད་མི་འདྲ་མི་འདྲ་རྒན་ལགས་རང་གཤིས་ཀ་ཡིན་ནའི་འདྲ་ཨ་ནི་ཅོ་ཅོ་གཤིས་ཀ་ཡིན་ནའི་ཨ་ཅག་གཤིས་ཀ་ཡིན་ནའི་ད་དུ་བ་ཡོད་ར། ད་མི་ཚང་མའི་གཤིས་ཀ་རེ་རེ་གཤིས་ཀ་རེ་རེ་ལོགས་ཀ་ལོགས་ཀ་ཡོད་དུས་ཙམ་པ་ད་མི་དེ་གཤིས་ཀ་ལ་དཔག་པའི་ལས་ཀ་བྱེད་དགོས་འདུག་སྤྱིར་བཏང་གཅིག་གོ་ཡི་འོ་དེ་ང་དཀའ་ངལ་ཆེ་ཤོས་རེད། ངས་ལས་ད་ང་ར་ཡ་ད་ག་ལ་ནམ་རྒྱུན་ནས་ད་ངས་རྒྱ་གར་ནང་ལོ་གསུམ་བཞི་ལས་ཀ་བྱས་རེད། དང་ཤོས་ང་ཚོ་ད་མི་ལ་ཕར་ཚུར་སྐད་ཆ་བཤད་དེ་གལ་ཆེ་ཤོས་རེད། ཨ་ནི་མི་ལ་ཨའི་ཀོན་ཊེག་སྤྲད་དེ་དང་ཨ་ནི་ཀོན་ཝར་སེ་ཤན་བྱེད་སྟངས་འདུག་ད་འོ་དེ་དང་ཤོས་དེ་ངས་ཕ་ནས་འདུག་སྦྱང་དུས་ཙམ་པ་ད་ཏིས་ལས་སླ་འགྲོ་ཤག་ཉི་མ་ཡིན་ན་དཀའ་ངལ་ཆེ་ཤོས་འོ་དེ་གང་སྤྲད་སོང་ང་། བྱམས་པ་ལགས་ཡིན་ན་ཚོང་འགོ་བཙུགས་དུས་དཀའ་ངལ་ཆེ་ཤོས་འདྲ་བོ་ཅིག་ག་རེ་བྱུང་སོང་། ང་ཚོ་དཀའ་ངལ་ཆེ་ཤོས་འདྲ་བོ་ཅིག་ལས་མི་མཁོ་སྒྲུབ་བྱེད་ཅིག་ཆགས་ས། དེ་ནས་ཨ་ནི་མ་རྩ་སྤུངས་ཡ་དེ་ཅིག་དཀའ་ངལ་ཆེན་པོ་ཆེ་ཤོས་རེད། ད་གའི་རྗེས་ལ་ཡ་ཨ་ནི་ད་དེ་ཀ་སི་ཊ་མར་མཉམ་དུ་རི་ལེ་ཤན་ཤིབ་བྱ་ཡ་འདྲ་བོ་དེ་ཆགས་ས། དེ་ནས་མ་ད་ག་རེ་འགོ་བཙུགས་ནས་ལས་དཀའ་ངལ་ཡོད་པ་འདྲ་བོ་ཞིག་རེད་ཡ། ང་ཚོ་ལ་དཀའ་ངལ་སྤྱིར་བཏང་ཆེ་ཤོས་འདྲ་བོ་དེ་དེ་གསུམ་འདྲ་བོ་ཞིག་ཡིན་ཡ། ཉི་མ་དང་པོ་འགོ་བཙུགས་དུས་མ་རྩ་ག་ཚོད་ཅིག་ལ་འགོ་བཙུགས་རེད། ང་ཚོ་དང་པོ་འགོ་བཙུགས་དུས་ཙམ་པ་ནི་འབུམ་གསུམ་ནས་འགོ་བཙུགས་རེད། ལགས། ད་ལྟའི་ཆ་ལ་ལོ་གཅིག་ལ་ཡོང་འབབ་འདྲ་བོ་ག་ཚོད་སླེབས་ཡོད་རེད། ད་ལྟའི་ཆ་ལ་ཡོང་འབབ་ཕལ་ཆེར་འབུམ་40ལྷག་ལྷག་སླེབས་ཡོད་རེད། ངེད་ཀྱི་ཚོང་འདི་ཆ་བཞག་ན་ཨིན་ཝེསི་ཊི་ཁེ་པོ་བྱེད་ཡོད་མ་རེད། ཨ་ནི་དེ་འདྲ་བྱེད་དུས་དང་པོ་འགོ་བཙུགས་དུས་དཀའ་ངལ་ཆེ་མ་ཟིན་ནས་ཀྱི་མཇུག་ལ་ད་ང་ཚོ་མི་ལ་དེ་གྷི་རི་ཌི་ཚར་ཚར་བཙུགས་དུས་ཨ་ནི་ཁ་ལོ་རིསི་ལེན་ག་འགོ་བཙུགས་དུས་ཨ་ནི་གཞི་ནས་དཀའ་ངལ་འཕྲད་འགོ་བཙུགས་ཡ་ཞོ་གཞན་པ་དང་པོ་དེ་ལ་ད་ཞེ་གི་དཀའ་ངལ་གལ་ཆེན་པོ་ཟིན། ལགས། ད་ཐེངས་གཅིག་གོང་ལ་ཡ་རྣམ་པ་ཚོས་ཅིག་ཁྱུག་ཅིག་གསུངས་སོང་། ང་རང་ཚོ་ད་གཞོན་སྐྱེས་ནང་ལོགས་ལ་ཡ་ཅིག་བསམ་བློ་སོ་སོའི་གི་འདོད་པ་གཞིར་བཟུང་འདི་བྱེད་ཀྱི་ཡིན་བསམ་པའི་བསམ་བློ་མང་པོ་ཡོད་རེད་དེ། ཡིན་པ་ཡིན་ནའི་སྤྱི་ཚོགས་ཀྱི་རྒྱབ་སྐྱོར་རེད། ད་ག་ནང་བཞིན་གཙོ་ཆེ་ཤོས་སོ་སོའི་ཕ་མའི་གི་རྒྱབ་སྐྱོར་རེད། དེ་འདྲའི་ཐོག་ནས་ད་ཅིག་ཡང་སོ་སོའི་བསམ་པ་ནང་བཞིན་འགྲོ་མ་ཐུབ་ནས་ལྷག་བསྡད་ཡོད་དོ། ཡང་ཅིག་སློབ་སྦྱོང་ཐོན་པ་ཡིན་ན་ཤར་རྒྱག་ལས་ཁུངས་ནང་ལོགས་ལ་ཡ་ལས་ཀ་བྱེད་དགོས་རེད་ཟེར་གི་དེ་འདྲའི་བསམ་བློ་ཅིག་སྲོལ་རྒྱུན་གྱི་བསམ་བློ་དེ་བསྡད་བསྡད་ཡོད་རེད། ད་དེ་ཚོ་མ་ཡོང་ཡ་ལ་ཅིག་ཁྱེད་རང་ཚོའི་ངོས་ནས་ཡང་ཅིག་གཞོན་སྐྱེས་ཚོ་གི་གནང་དགོས་ཡ་རེད། ཡང་ཕ་མ་ཚོ་གི་ངོས་ནས་གནང་དགོས་ཡ་ཅིག་དེ་འདྲའི་འབོད་སྐུལ་འདྲ་བོ་ཞིག་གལ་ཡོད། ཟླ་བ་ཁ་ཤས་སྔོན་ལ་སྦེལ་ཀོབ་ལ་ད་ལྟ་ཏེད་ཀྱི་ཚོགས་འདུ་ཞིག་ལ་མར་ཕྱིན་པ། དེ་དུས་ཨ་ནི་ཏི་སི་སྦེལ་ཀོབ་ལ་ཁོང་ཚོས་ཀྱི་ཚོང་རང་དོན་དུ་སློབ་སྦྱོང་གི་རྩིས་འདུག་ར། དོ་ནི་ངས་ཡག་པོ་རོགས་མཐོང་སོང་དེ། སློབ་གྲྭ་གཞན་པ་དེ་ཚོ་ལ་བྱེད་ཐུབ་ན་ཡག་པོ་རོགས་འདུག་བསམ་གྱི་འདུག་ཡ། ཁ་ཤས་ནི་ན་སློབ་གྲྭ་ཐོན་ནས་སྤུ་གུ་ནི་ཚང་མ་ཡིན་གཅིག་མིན་གཅིག་ད་མི་རྒན་པ་དེ་ཚོས་བསམ་བློ་བཏང་ན་བསམ་བློ་བཏང་སྟངས་དེ་ན་སྔོན་མ་ཁྱོད་སློབ་གྲྭ་ཐོན་ཡོད་མ་རེད། ཨ་ནི་ཚོང་རྒྱག་དགོས་རེད་རུང་ལས་ད་འོ་ནི་མེད་པ་བྱས། ད་འཛིན་གྲྭ་12ཐོན་ན་གི་ཚོང་རང་དེ་འདྲ་སློབ་སྦྱོང་བྱེད་མང་པོ་ཡོད་རེད། ད་དེ་ཚོ་གི་ཧ་གོ་ཐུབ་ཨ་ནི་བྱེད་ཐུབ་རོགས་བྱས་ན་ཨ་ནི་འོ་ནི་ཡག་པོ་འདུག་རོགས་བསམ་གྱི་འདུག་ཉེ་ཆར་ད་མ་སུ་རི་བུ་ཕྲུག་ཁྱིམ་སྡེ་ལ་ཡང་ང་ཚོ་ད་གནས་ཚུལ་སྐད་ཆ་བཤད་ག་འགྲོ་འགྲོ་སྤྲད་སྐད་ཆ་བཤད་དུས་ཕར་ཚུར་བགྲོ་གླེང་དྲི་བ་དྲིས་ལན་སྐབས་ལ་ཡང་ངས་དྲི་བ་ཁ་ཤས་ཤིག་དྲིས་པ་ཡིན། ཨ་ནི་ད་ལྟའི་ཆ་ལ་ཡང་མི་ཚང་མས་ཤེས་ཡ་ཁ་ཤས་དེ་སློབ་གྲྭ་ཕྲུ་གུ་དེ་ཚོས་ཤེས་ཀྱི་མི་འདུག་ཡ། དངོས་གནས་བྱས་ན་ད་འཛིན་གྲྭ་11་12ལ་དུས་ཙམ་པ་གནས་ཚད་གང་ལ་གང་འཚམ་ཆགས་བསྡད་ཡོད་རེད། ཤེས་དགོས་ཀྱི་ཡོད་རེད། ད་དེ་ཤེས་ཀྱི་མི་འདུག་ཡ། དེ་བྱེད་དུས་ཙམ་པ་འོ་འདི་ངས་གལ་ཆེན་པོ་འདྲ་ཞིག་མཐོང་གི་འདུག་ག་འདྲ་འགྲོ་ལ་འོ་ར། ད་དཔེ་ཆ་བཞག་པ་ཡིན་ན་ད་ལྟའི་ཆ་ལ་ཡ་ཊེན་ཌི་ག་རེ་འགྲོ་གི་འདུག་གི་ལོ་བ་ལི། ཨ་ནི་ལོ་ཀལ་ལི་ཊེན་ཌི་ག་རེ་འདུག་ཨིན་ཊར་ནེ་ཤ་ནལ་ལི་ཊེན་ཌི་ག་རེ་འགྲོ་གི་འདུག་ཊེན་ཌི་འདི་ནིའུ་སི་ཊེན་ཌི་ཡོད་རེད། ཕེ་ཤན་ཊེན་ཌི་ཡོད་རེད། པོ་ལི་ཊི་ཀལ་ཊེན་ཌི་ཡོད་རེད། ཊེན་ཌི་འདྲ་མ་འདྲ་གནས་སྟངས་དེ་ཚང་མ་མགོ་ཚོས་ཡ་ཞིག་ཆགས་དགོས་ཀྱི་རེད། ཚོང་ལས་སྡེ་ཚན་ལ་ངས་སྐད་ཆ་བཤད་པ་ཡིན། ཨ་ནི་ཇེག་མ་ཀམ་པ་ནི་ག་རེ་ག་རེ་ཡོད་རེད་ལབ་དུས་ཙམ་པ་གོ་ཤེས། དངོས་གནས་བྱས་ན་ཚོང་ལས་སྡེ་ཚན་ཕྲུ་གུ་ད་ཇེག་མ་ལབ་དུས་ཙམ་པ་ ཡིན་གཅིག་མིན་གཅིག་ཤེས་དགོས་ཡ་འགྲོ་ཤེས་མ་རེད་པས། གཙོ་བོ་སྐད་ཆ་བཤད་སྟངས་དང་ཤོས་གལ་ཆེན་པོ་གཅིག་བྱས། ནི་མི་མཉམ་དུ་ཐུག་དུས་ཙམ་པ་རྣམ་འགྱུར་འདི་དང་གལ་ཆེན་པོ་ཤོས་གཅིག་བྱས། དེ་ནས་སོ་སོའི་ལོ་ཚད་ལ་དཔག་པའི་ལས་ཀ་ག་རེ་བྱེད་དགོས་མིན་ཡ། ད་ང་ལོ་འདི་ག་སླེབས་དུས་ང་འཆར་གཞི་འདི་འདྲ་ཡོད་ར། ད་ང་ལོ་23། ལོ་24། 25། ལོ་5 རྗེས་ལ་ད་སོ་སོའི་ལོ་ཚད་ལ་དཔག་པའི་ད་བསམ་བློ་བཏང་ཡ་དེ་གལ་ཆེ་ཤོས་རེད་བསམ་གྱི་འདུག་ཆོས་འཛིན་ལགས་འདྲ་བོ་ཡིན་པ་ཡིན་ན་ད་ཅི་གོང་ལ་ཡ་ཁྱོད་གསུངས་སོང་བ། ད་ལྟ་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱིས་གོ་སྒྲིག་བྱེད་བཞིན་པའི་ད་ལྟ་ཅིག་ཡར་ཐོན་ཚོང་ལས་ཀྱི་ད་ལྟ་ཊེཌ་འདི་ནང་ལོགས་ལ་མཉམ་ཞུགས་གནང་འདུག་ར། ཕལ་ཆེར་རྣམ་པ་ཚོ་སྐེ་རགས་ཡིན་པ་ཡིན་ན་མཉམ་ཞུགས་གནང་བསམ་སོང་། ཅིག་ད་བཀྲ་ཤིས་ལགས་མ་འོངས་འདི་འདྲའི་ནང་མཉམ་ཞུགས་གནང་ཡ་འཆར་གཞི་ཡོད་ན། ད་ལྟ་ང་ཡོད། ད་ལྟ་ག་ལ་ན་ང་ད་མ་སཱཇ་བཏང་ས་དེ་བཙུགས་ཡིན་པ། ཅིག་ད་འཆར་གཞི་ར་བརྗོད་དེ་ཡིན་ནི་ད་ག་འདྲས་རག་དགོས་མེད། ད་འདི་ག་ད་ངས་སློབ་སྦྱོང་འགྲོ་ཆེ་བ་ར། ལགས་སོ། ཨ་ནི་ངས་མཐའ་མ་དེ་ལ་ད་དེ་ཅིག་བཀའ་འདྲི་ཞུ་གི། ད་སྤྱིར་བཏང་ནས་ཚོང་ལབ་དུས་ཙམ་ལ་མིའི་བསམ་བློ་ནང་དང་ཤོས་དེ་དཔལ་འབྱོར་འཁོར་བ་ར། པེ་ཤག་ལབ་ར། འོ་ང་ཚོང་རྒྱག་ཡོད་ལབ་ན་ཨོ་ཁོ་པེ་ཤག་བཟོ་མཁན་རེད་ལབ་ར། དེ་གི་ཀོན་སེབ་ད་དེ་གི་ཚིག་བརྗོད་དེ་ལ་ངོས་ལེན་ག་འདྲ་གནང་གི་ཡོད་ཁྱེད་རང་ངོས་ནས། ཚོང་འདྲ་མི་འདྲ་པེ་ཤག་བཟོ་ཡས་རེད། ཡང་མི་རྐུ་ཡས་རེད་ར། ངས་ཚོང་འདི་དང་ཤོས་པེ་ཤག་ལས་དེ་གལ་ཆེན་པོ་བརྩི་མེད། ག་ལ་པེ་ཤག་གི་ད་ཚོང་ལས་དེ་པེ་ཤག་གི་ད་ག་ས་ག་ལ་འགྲོ་སྲིད་པ་རེད། ག་གཟིམ་ཆུང་ནང་ལ་འགྲོ་སྲིད་པ་རེད། ཚོང་རྒྱབ་འདྲ་མི་འདྲ་འགྲོ་ཡས་ཡོད་ར། ཡིན་ལུགས་ཚུལ་ལྡན་འགྲོ་ཡས་དེ་གལ་ཆེན་པོ་བརྩི་གི་ཡོད་ངས། སོ་སོའི་ལེན་སྟངས་དེ་ཆེད་ལས་ཀྱི་ངོས་ནས་ལེན་པ་ཡིན་ན་འདི་ཆེད་ལས་རང་ཆགས་བསྡད་ཀྱི་ཡོད་རེད་ཡ། མི་གཞན་དག་གིས་ཚོང་པ་རེད་ལབ་དུས་ཙམ་པ་ཨ་ནི་ཅིག་མཐོང་སྟངས་མ་འདྲ་ཞུས་པ་ཡིན་ནའི་ལས་སོ་སོའི་ལེན་སྟངས་དེ་རག་ལས་ཀྱི་རེད། གཙོ་ཆེ་ཤོས་དེ་སོ་སོ་ཆེད་ལས་པ་ཞིག་ཡིན་བསམ་ན་ཆེད་ལས་པ་རེད། ད་དབྱིན་ཇིའི་ཐོག་ནས་ཞུས་ན་པྲོ་ཕེ་ཤ་ནལ། ང་རང་ཞིག་ཆ་བཞག་ན་ངེད་ཀྱི་ཁ་བསམ་གྱི་ན་མི་དེ་ཚོ་གིས་ཨོ་མོ་ད་ཚོང་པ་རེད་ལབ་ནས་ད་མོ་ད་ཡོད་ཉར་གྱི་རེད། ཚོང་རྒྱག་འོ་རེད་རོ་ཨེ་འགྲོ་གི་ད་ལ་ཉོ་རོ་བྱུང་ཡོད་མང་པོ་བྱུང་ཡོད་ར། ད་འོ་འདི་ད་མར་ཡོད་ཁ་ཤས་ན་ན། ཚོང་ལ་ནི་ཡིན་གཅིག་མིན་གཅིག་རྟག་པར་ཁེ་བཟང་རག་དེ་ཁྱབ་པོ་མ་རེད། གྱོང་གི་མང་པོ་རག་ཡོད་ར། ཨ་ནི་ང་ཚོ་རོ་ཆ་བཞག་ན་ཚོང་ཅིག་ད་རིང་བྱུང་ན་ཨ་ནི་དེ་པེ་ཤག་དེ་སྐོར་ར་བསྐྱོད་བསྡད་ར། ད་ཞུ་ཁེ་པྲོ་ཕིཊ་ལ་འདོགས་ཁེ་ལྟོས་མ་རེད། ད་ད་ག་རང་ད་སྐོར་ར་བསྐྱོད་བསྡད་འོ་ར་ཡ། ཡིན་ནའི་འདི་མི་དེ་ཚོ་གི་ཧ་གོ་མི་འདུག་ཨ་མོ་ད་ཚོང་པ་རེད། ད་དེ་དེ་ནི་ལ་དེ་ཞུ། ཆོས་འཛིན་ཚོང་རྒྱག་ནས་གྱོང་རག་མྱོང་ཡོད། ད་ཚོང་རྒྱག་ནས་གྱོང་འདི་ཁྱེར་ར་མ་སི་ད། ཡིན་ནའི་གི་ལྡི་ལི་ལ་བསྡད་དུས་ད་ལམ་ཁ་ལ་ཐེངས་མ་གཅིག་བཅོམ་མྱོང་ཡོད་ཡ། ལགས་ལགས་སོ། ཨ་ནི་ང་ཚོ་ལས་རིམ་ད་ག་རང་ཡང་མཚམས་བཞག་གི་ཡིན། ནོར་ཝེ་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ང་ཚོ་ལེ་ཚན་རྗེས་མའི་ནང་ལོགས་ལ་ཡང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།